འོ་ཨ་ནི་ཡང་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། འོ་ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ཕེ་ད་ལྟ་ཨི་སི་རལ་དང་ད་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་18་དེ་གཅིག་ཟེར་ནས་བསམས། དེ་ཕྱི་ད་ལྟའི་ཆར་གང་ལྟར་ཕེ་ན་ད་ང་ཚོ་གནས་སྟངས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ད་གང་ལྟར་ད་ལྟའི་ཆར་གང་ལྟར་ཕེ་ན་ད་ང་ཚོ་གནས་སྟངས་འདྲ་བོ་དེ་ད་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ད་དེ་གང་ལྟར་ཞེད་སྣང་ཚ་རུ་ཡིན་ན་རེམ་གང་ལྟར་དེ་གང་ལྟར་ད་ཛ་དྲག་རུ་འགྲོ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རོ། ད་དེ་དཔེར་ན་ཆ་བཞག་ན་ད་ལྟ་མདང་དགོང་དེ་ད་ང་ཚོ་སྤྱི་ཟླ་དེ་ད་10་པ་ཡི་ཚེས་22་དེ་ད་མདང་དགོང་གཟའ་ཉི་མ་གི་ཉིན་དེ་ལ་ཡང་དེ་ད་ང་ཚོ་ཨི་ཟི་རལ་གྱི་ངོས་ནས་སྒོར་ཡང་དེ་ད་ང་ཚོ་ས་ཁུལ་གྷ་ཟ་ཡིན་ན་གང་ལྟར་ད་གཏོར་སྐྱོན་གང་ལྟར་ཤུགས་ཆེ་རུ་འགྲོ་གང་ལྟར་ཅིག་བཏང་ཤག་རོ། ད་དེ་ཡང་ད་སྤྱི་བཏང་དེ་ད་ང་ཚོ་ད་ཁ་སང་དོ་ད་ཉི་མ་ཕལ་ཆེར་གཉིས་གསུམ་རིང་ལ་ཨི་ཟི་རལ་གྱི་ངོས་ནས་ཕེ་ན་གཏོར་སྐྱོན་བཏང་ཏིས་ཉུང་རུ་འགྲོ། ད་དེ་ཉུང་རུ་བཏང་གི་གནད་འགག་དེ་གོ་ཐུབ་རེད་ས། ད་དེ་གང་ལྟར་ད་ལྟའི་ཆ་ལ་ང་ཚོ་འཛམ་གླིང་རྒྱལ་སྤྱིའི་གི་ཚོགས་པ་ཡིན་ནའང་རེད་ཡམ་དེ་ང་ཚོ་ད་མཉམ་འབྲེལ་རྒྱལ་ཚོགས་དང་ཡང་ན་གང་ལྟར་རྒྱལ་ཁབ་མང་པོ་ཞེ་པོ་ཅིག་གང་ལྟར་ད་ཨི་ཟི་རལ་ལ་ཏིས་གང་ལྟར་གནོན་ཤུགས་སུ་ར་ཞེ་པོ་ཅིག་གང་ལྟར་སྤྲད་དེ་ད་གནོན་ཤུགས་ག་རེ་སྤྲད་འདུག་ལབ་ན་ད་གང་ལྟར་ཨི་ཟི་རལ་གྱི་ངོས་ནས་དེ་འདྲའི་ཁ་སང་ང་ཚོ་དེ་ཧ་མ་སི་དང་ལབ་མཁན་གང་ལྟར་དམག་མི་ཚོགས་པ་དེ་ལ་གང་ལྟར་ཁ་འདྲ་བོ་ཞིག་གང་ལྟར་ཁ་འདྲ་བོ་ཞིག་གང་ལྟར་གཡར་བྱས་ནི་རྦད་དེ་ཕེ་ཁ་ས་ས་ཁུལ་གྷ་ཟ་ནང་ལ་བསྡད་རྒྱུ་དེ་རེད། ད་ང་ཚོ་ག་རེ་ཟ་དེ། པེ་ལི་སི་ཐན་གྱི་དེ་ནས་མི་མང་དཀྱུས་མ་ལ་གང་ལྟར་དཀའ་ངལ་ཞེ་པོ་གང་ལྟར་སྤྲད་ཀྱི་འདུག་ལབ་མཁན་ཡིན་ནའང་རེད། གང་ལྟར་དེའི་དཀའ་ངལ་སྤྲད་དེ་གང་ལྟར་ད་འགྲིག་གི་མི་འདུག་ལབ་མཁན་དེ་རིགས་གང་ལྟར་ད་གནོན་ཤུགས་ཞེ་པོ་ཞིག་གང་ལྟར་མདང་དགོང་དོ་ཅིག་གང་ལྟར་ཅིག་སྤྲད་རེད་བ། འོ་དེ་སྤྲད་པ་ལ་བརྟེན་བྱས་ད་ཏིས་ཨི་ཟི་རལ་གང་ལྟར་ཕེ་ན་ལ་གཏོར་སྐྱོན་བཏང་ཡ་དེ་ད་ཏིས་ཉུང་རུ་འགྲོ་རྒྱུ་འདྲ་བོ་ཅིག་ཆགས་ཡར་དེ་ཡང་དེ་ད་མདང་དགོང་གཟའ་ཉི་མ་ཨ་ནི་སྤྱི་ཟླ་10་པ་ཡི་ཚེས་22་ཀྱི་ཉིན་དེ་ལ་ཡང་རྦད་དེ་གཏོར་སྐྱོན་དེ་རྦད་དེ་ཞེད་སྣང་ཚ་རུ་གང་ལྟར་ཅིག་བཏང་ཤག་རོ། ཨ་ནི་ཞེད་སྣང་ཚ་རུ་བཏང་དང་མ་བཏང་དཔེར་ན་ད་མདང་དགོང་ཕེ་ད་གང་ལྟར་ཨི་ཟི་རལ་གྱི་གང་ལྟར་ད་གྷ་ཟ་ཡི་དེ་རེད་ས་ཁུལ་འདྲ་མ་འདྲ་ནང་ལ་གང་ལྟར་ཅིག་གཏོར་འདུག་བ། འོ་དེ་གཏོར་བའི་ནང་ལ་གང་ལྟར་བསྡོམས་པའི་ད་གང་ལྟར་ཡང་ང་ཚོ་གང་ལྟར་པེ་ལི་སི་ཐན་གྱི་མི་མང་དཀྱུས་མ་ཡིན་ནའང་རེད་ཡམ་ད་ང་ཚོ་ཨི་ཟི་རལ་གྱི་དེ་ད་མ་འགྲེལ་བཤད་རྒྱག་པ་ནང་ད་ཡི་ད་ང་ཚོ་གང་ལྟར་ཧ་མ་སི་ནས་གང་ལྟར་དམག་མི་ཚོགས་པ་ད་གང་ལྟར་བསྡོམས་པའི་གང་ལྟར་ད་མི་400་ཙམ་གང་ལྟར་ཕེ་ནང་ལ་ད་མདང་དགོང་ཡང་ཅིག་གང་ལྟར་ཅིག་གྲོངས་ཤག་རོ། ཨ་ནི་དེ་ནང་ལ་ད་གྲོངས་མཁན་མང་ཆེ་བ་ཞིག་ད་དེ་རེད་ཅིག་ང་ཚོ་ག་རེ་ཟེར་དེ་གང་ལྟར་སྤུ་གུ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རོ། འོ་དེ་ར་སོང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆར་ད་ང་ཚོ་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་ང་ཚོ་ས་ཁུལ་གྷ་ཟ་གི་ནང་ལ་དེ་རེད་གཏོར་སྐྱོན་བཏང་ཡ་ཡིན་ནའང་རེད། ཡང་མ་གང་ལྟར་ཕེ་ནང་ལ་གང་ལྟར་ད་ཁོ་ཚོ་ཡི་དེ་རེད་དེ་ཅིག་གང་ལྟར་ད་ཉི་མ་ཉི་མ་ལ་གང་ལྟར་ད་ཧ་མ་སི་དམག་མི་ཏག་ཏག་བཟོ་ཡི་ཏོག་ཏོག་དེ་རེད་གང་ལྟར་ཕེ་འགྲེལ་བཤད་རྒྱབ་བྱས་གང་ལྟར་ཕེ་དཀའ་ངལ་སྤྲད་ཤག་རོ། འོ་ད་དེ་གང་ལྟར་ཞེད་སྣང་ཚ་རུ་འགྲོ་གང་ལྟར་ཅིག་འགྲོ་བསྡད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་རྡོག་རྡོག་ད་ལྟ་ང་ཚོ་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་ས་ཁུལ་གྷ་ཟ་ཁྱོན་ཡོངས་ཟ་ཡ་ཡིན་ནའང་རེད། ཡང་ན་གང་ལྟར་གྷ་ཟ་གི་ནང་ལ་གང་ལྟར་ཁོ་ཚོ་ངོས་ནས་དེ་རེད་ད་གང་ལྟར་ཕེ་བཙན་འཛུལ་གྱི་ཟུར་གང་ལྟར་ཤུགས་ཆེ་བོ་ཞེ་པོ་ཅིག་བྱས་དེ་རེད་གང་ལྟར་ད་འཆར་གཞི་ད་ལྟའི་ཆ་ལ་གང་ལྟར་བཏིང་དང་བཏིང་བཞིན་པ་རེད། འོ་ད་དེ་གི་གང་ལྟར་འཆར་གཞི་དེ་ལག་ལེན་བསྟར་ཡ་གང་ལྟར་ད་མགྱོགས་པོ་ཞེ་པོ་ཅིག་གང་ལྟར་སླེབས་ཀྱི་མེད་རེད་བསམ། ད་དེ་རེད་གང་ལྟར་ད་གནས་སྟངས་འདྲ་བོ་ཅིག་རེད་ཤག་རོ། ད་དེ་ཡང་གང་ལྟར་དེ་ལམ་སང་བྱེད་ཐུབ་པ་ལ་ད་དང་པོ་དེ་ལ་གང་ལྟར་ཕེ་ཡིན་ད་གྷ་ཟ་ཁོ་རང་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ཧ་མ་སི་ལབ་མཁན་གྱི་དམག་མི་ཚོགས་པ་དེ་གཅིག་རེད། ཨ་ནི་ཁོ་ཚོ་ཙམ་མ་ཡིན་པ་ཨ་ནི་ཁོ་ཚོ་གི་དམག་སྒར་ཨ་ནི་ཁོ་ཚོའི་གང་ལྟར་མཚོན་ཆ་ཚོ་དང་པོ་དེ་གང་ལྟར་ད་ཕེ་རྩ་མེད་བཟོ་ཞིག་གང་ལྟར་བཟོ་འདུག་བ། འོ་དེ་བཟོ་ཚར་རིགས་རྗེས་ལ་ཨ་ནི་དེ་ནས་ཡ་བཙན་འཛུལ་བྱས་པ་ནས་ཡང་ཁོ་ཏིག་བཙན་འཛུལ་བྱས་དེ་ཡིན་ནའང་རེད། གང་ལྟར་ཏིག་གང་ལྟར་ད་རྒྱལ་ཁ་དེ་ཏིག་གང་ལྟར་མགྱོགས་པོ་ཐོབ་པའི་དེ་རིགས་གང་ལྟར་ད་གང་ལྟར་ཕེ་ད་རེ་བ་འདྲ་བོ་ཅིག་རེད་བ། འོ་དེ་འདྲ་ཞིག་ལ་གཞིགས་བྱས་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཨི་ཟི་རལ་གྱི་ངོས་ནས་ཡང་སྒོ་ནས་གང་ལྟར་གཏོར་སྐྱོན་དེ་གང་ལྟར་བཏང་ཤུགས་ཆེ་རུ་བཏང་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རོ། ད་དེ་ཡང་སྤྱི་བཏང་ད་ངས་ད་སྔོན་ལ་བཤད་པ་ནང་ལྟར་གྱི་ད་ལྟའི་ཆར་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཡིན་ནའང་རེད། གང་ལྟར་རྒྱལ་སྤྱིའི་ཚོགས་པ་རེད། དེ་ལྟར་ང་ཚོ་རྒྱལ་ཁབ་མང་པོ་ཞེ་པོ་ཞིག་གང་ལྟར་ཨི་ཟི་རལ་ལ་གང་ལྟར་རྦད་དེ་ད་སྐྱོན་བརྗོད་ཞེ་པོ་ཞིག་དང་སྐྱོན་བརྗོད་དེ་ཡང་ད་རྡོག་རྡོག་བཤད་ན་གང་ལྟར་ད་ཧ་མ་སི་གིས་བྱས་པ་ནང་ལྟར་གྱི་གང་ལྟར་ད་ལྟའི་ཆར་ད་ཨི་ཟི་རལ་གྱིས་ཡང་བྱེད་འདུག་ལ་རོ། ཨ་ནི་ད་དེ་དཔེར་ན་ང་ཚོ་དེའི་མིང་ལ་ད་ཨིན་ཇི་སྐད་ནས་བཤད་པ་ན་ད་Collective Punishment ལ་རོ། Collective Punishment ལབ་ཡི་སྐབས་སུ་གང་ལྟར་ད་ད་ལྟའི་ཆར་ཨི་ཟི་རལ་གྱི་ངོས་ནས་ཁ་ནས་ད་རྦད་དེ་ཧ་མ་སི་ལབ་མཁན་གང་ལྟར་དམག་མི་ཚོགས་པ་དེ་ཏག་ཏག་བཟོ་གི་ཡིན་ལབ་ཀྱི་ཡོད། དེ་ཡིན་ན་གང་ལྟར་ཤུགས་ལ་གང་ལྟར་ཕེ་གྷ་ཟ་ནང་ལ་ཡོད་རྒྱུ་ཡི་ད་གང་ལྟར་ཧ་མ་སི་ཙམ་མ་ཡིན་པ་ནི་གང་ལྟར་ད་པེ་ལི་སི་ཐན་གྱི་མི་མང་ཚང་མ་ལ་གང་ལྟར་ད་ཕེ་ང་ཚོ་ཁ་ལོ་ད་ཁ་ཚོ་རྦད་དེ་ཁས་ལེན་བཟོ་འདྲ་སློག་གི་འདུག་ལབ་མཁན་དེ་རིགས་གང་ལྟར་སྐྱོན་བརྗོད་ཤུགས་ཆེ་བོ་ཞེ་པོ་གང་ལྟར་ད་ལྟའི་ཆར་ད་རྒྱལ་སྤྱིའི་ཚོགས་པ་དང་གང་ལྟར་རྒྱལ་ཁབ་མང་པོ་ཞེ་པོ་གང་ལྟར་ཅིག་བྱེད་བསྡད་ཀྱི་རེད་བ། འོ་དེ་འདྲ་གི་གང་ལྟར་སྐྱོན་བརྗོད་ཞེ་པོ་ཞིག་ཡོད་པ་ན་གང་ལྟར་དེ་ལ་གང་ལྟར་མ་འཛེམས་པའི་ཐོག་ནས་ཨ་ནི་ཨི་ཟི་རལ་གྱི་ངོས་ནས་གང་ལྟར་མདང་དགོང་ད་ཕེ་ད་འཛིང་ངེ་དེ་ཤུགས་ཆེ་རུ་ད་གང་ལྟར་གཏོར་སྐྱོན་ད་ཤུགས་ཆེ་རུ་བཏང་ཡིན་སྐབས་སུ་ད་དེའི་ཤུགས་ལ་གང་ལྟར་ད་ལྟའི་ཆར་ཨི་ཟི་རལ་གྱི་ངོས་ནས་གང་ལྟར་ད་ཕེ་ང་ཚོ་ག་རེ་ཟ་དེ་གང་ལྟར་ད་བཙན་འཛུལ་གྱི་བཟོ་འདྲ་དེ་གང་ལྟར་ད་མགྱོགས་པོ་ཞེ་པོ་བྱེད་ཡ་ཡིན་པའི་བཟོ་འདྲ་ད་གང་ལྟར་དེ་གང་ལྟར་ད་གནས་སྟངས་འདྲ་བོ་ཅིག་ཕེ་ད་ལྟའི་ཆར་སླེབས་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རོ། དེ་བྱས་ད་དེ་དེ་རིང་ད་ལྟ་ང་ཚོ་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཞིག་ཡང་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན་དུས་ད་ལྟ་དེ་ད་ང་ཚོ་མདང་དགོང་དུ་ཕེ་ད་ང་ཚོ་ཨི་ཟི་རལ་གྱི་ནས་དེ་རེད་ས་ཁུལ་གྷ་ཟ་ནང་ལ་ད་ང་ཚོ་དེ་འདྲའི་བར་སྣང་བརྒྱུད་ནས་དེ་རེད་གཏོར་སྐྱོན་བཏང་ཡ་ཙམ་མ་ཡིན་པ་ཨ་ནི་དེ་ཉིན་དེ་ད་ང་ཚོ་ཨི་ཟི་རལ་གྱི་དེ་རེད་གང་ལྟར་དམག་མི་ག་ལ་གང་འཚམ་ཅིག་ད་གང་ལྟར་ཕེ་ད་གྷ་ཟ་གི་དེ་རེད་ས་ཁུལ་ཁ་ཤས་ནང་གང་ལྟར་ད་འཛུལ་ས་ཞིག་རེད་བ། ཨ་ནི་དེ་གི་འཛུལ་ཡ་དེ་ཡང་ད་གང་ལྟར་ཕེ་ནང་ལ་ཡོད་རྒྱུ་གི་ཧ་མ་སི་ལབ་མཁན་དེ་ཏག་ཏག་བཟོ་ཡ་ཡིན་ན་རེད། ཡང་མིན་ན་ཁོ་ཚོ་དམག་སྒར་དེ་ཚོ་གང་ལྟར་ད་ཏག་ཏག་བཟོ་ཡ་ཆེད་དུ་གང་ལྟར་དམག་མི་ཁ་ཤས་ཤིག་གང་ལྟར་ཕེ་འཛུལ་ཤག་རེད་བ། འོ་དེ་འདྲའི་གང་ལྟར་དམག་མི་འཛུལ་རྒྱུ་དང་ཨ་ནི་ཕེ་ད་ང་ཚོ་ད་ལྟ་གྷ་ཟ་ནང་ལ་ཡོད་རྒྱུ་དེ་རེད་ཧ་མ་སི་ལབ་མཁན་དེ་རེད་ད་ང་ཚོ་ད་ལྟ་དམག་མི་ཚོགས་པ་དེ་ད་ག་རེ་ཟ་དེ་ད་ལྟ་ཚོགས་པ་དེ་མིང་དེ་ད་ལྟ་དེ་ ཀ་སན་བྷི་རི་གེད་ལབ་མཁན་དེ་འདྲ་ཚོགས་པ་འདུག་བ། འོ་དེ་ཚོ་ཕར་ལ་ཏིག་ཕེ་ནར་གང་ལྟར་ད་ཁོང་ཚོ་གང་ལྟར་ཏིག་འཛིང་རེས་རོ་ཐེབས་ཤར་བ། ཨ་ནི་དེ་འཛིང་རེས་ཐེབས་པའི་ནང་ལ་དེ་འདྲ་ཨི་ཟི་རལ་གྱི་དམག་མི་གཅིག་གྲོངས་པའི་དང་ནི་གང་ལྟར་དམག་མི་གཅིག་གྲོངས་པའི་དང་ནི་དམག་མི་གསུམ་ཙམ་གང་ལྟར་རྨས་སྐྱོན་ཕོག་ཡོད། དེ་འདྲ་གང་ལྟར་ད་ཡང་གནས་ཚུལ་ཞིག་དེ་འདྲ་མདང་དགོང་དུ་ཡོང་བའི་འདྲ་བོ་ཅིག་ཆགས་བསྡད་ཤར་བ། ཨ་ནི་ད་གང་ལྟར་ཕེ་ཡིན་ད་ཨི་ཟི་རལ་གྱི་དེར་དམག་མི་གྲོངས་པ་ཙམ་མ་ཟད་ད་ལྟ་ད་ང་ཚོ་ད་ཧ་མ་སི་གང་ལྟར་དམག་མི་ཚོགས་པ་དེ་ངོས་ནས་ད་གང་ལྟར་ཁོང་ཚོ་གི་ད་གསལ་བསྒྲགས་ཁྲོད་ག་རེ་བྱེད་འདུག་ལབ་ན། ད་ལྟ་མདང་དགོང་དུ་ཕེ་ཨི་ཟི་རལ་གྱི་དམག་མི་ཚུར་འཛུལ་བའི་ཐབས་ཤེས་བྱས་ཡོང་འདུག་ཟེར་བ། ཡིན་ན་དེ་འདྲ་བྱས་ནས་གང་ལྟར་ཁོང་ཚོ་ངོས་ནས་ཕར་རྦད་དེ་ཤུགས་ཆེ་བོ་ཞིག་ཁས་ལེན་སྤྲད་མདོག་མདོག་ཡིན་ན་ཡང་མིན་ན་གང་ལྟར་ཁོང་ཚོ་ཤུགས་ཆེ་བོ་ཞིག་ཕར་ཕུད་ཡིན་ལབ་ཀྱི་དེ་འདྲ་གང་ལྟར་ཕེ་ད་ཁོང་ཚོ་གི་གསལ་བསྒྲགས་ཚོ་ར་ཅིག་གང་ལྟར་ཅིག་བྱེད་བསྡད་ཤར་བ། འོ་དེ་ར་སོང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆར་ཕེ་ད་ང་ཚོ་གྷ་ཟ་རང་གི་གནས་སྟངས་ལ་ལྟ་བ་ཡིན་ན་དེ་རྦད་དེ་ཞེ་པོ་ཅིག་གང་ལྟར་ད་ཐབས་སྐྱོ་དང་གང་ལྟར་ཛ་དྲག་པོ་ཞེ་པོ་ཅིག་གང་ལྟར་ཅིག་ཆགས་བསྡད་ཤར་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ལྟ་མདང་དགོང་རང་ད་ལྟ་རྦད་དེ་ཉི་མ་གཅིག་ཆུ་ཚོད་24ནང་ལ་ཨ་ནི་མི་400ཙམ་གང་ལྟར་གྲོངས་ཚར་ཡོད། འདི་འདྲའི་གནས་ཚུལ་ཅིག་ཡོང་བསྡད་འདུག་བ། ཨ་ནི་དེ་མཉམ་ད་དུང་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་རེད་ཟེར་ན། དེ་གང་ལྟར་ད་ལྟའི་ཆར་ཕེ་ཡང་ད་ང་ཚོ་གྷ་ཟ་གི་ནང་ལ་ད་མི་དེ་ཚོ་ཅིག་གྲོངས་འགྲོ་ཡི་འདུག་ཡང་མིན་ན་གང་ལྟར་ད་དེ་གི་ནང་ལ་གང་ལྟར་སྤུ་གུ་དེ་ཚོ་ཅིག་གྲོངས་འགྲོ་ཡི་འདུག་ལབ་མཁན་དེ་འདྲ་གི་གྲངས་ཚད་ཚོ་དང་དེ་འདྲ་གི་སྙན་ཐོ་ཅིག་ཕེ་ཡང་ད་གྷ་ཟ་ནང་ལ་གང་ལྟར་ད་ཅིག་དེ་འདྲ་ཧ་མ་སི་ལབ་མཁན་གྱི་ཚོགས་པ་དེ་གང་ལྟར་ཅིག་བསྟན་བསྡད་ཀྱི་འདུག་བ། འོ་དེ་ལ་ཡང་ད་ལྟ་ཨི་ཟི་རལ་གྱི་ངོས་ནས་ཡང་ངོས་ལེན་རྩ་བ་ཉིད་ནས་གང་ལྟར་ཅིག་བྱེད་ཀྱི་ཡོད་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་དེ་གི་གནས་ཚུལ་དུ་ཚང་མ་རྦད་དེ་གནས་ཚུལ་རྫུན་མ་བཟོ་ར་ཡིན་ན་རེད། དེ་གི་གྲངས་ཚད་དུ་གང་ལྟར་རྫུན་མ་བཟོ་ར་ཅིག་རེད་ཟེར་དེ་འདྲ་གང་ལྟར་ད་འགྲེལ་བཤད་བཟོ་ར་རྒྱབ་བྱས། ཨ་ནི་ད་ཁ་སང་ཚོ་དེ་འདྲ་ཨི་ཟི་རལ་གྱིས་ད་དེ་ལ་ཞེ་དྲག་ཡང་རྦད་དེ་ལམ་སང་ཁས་ལེན་བཟོ་ར་ཅིག་བྱེད་ཀྱི་མི་འདུག་རོ། འོ། དེ་ཤ་ད་དེ་ཡིན་དུས་གང་ལྟར་ད་ལྟའི་ཆ་ལ་ཕེ་ད་ང་ཚོ་གང་ལྟར་ད་ཧ་མ་སི་ངོས་ནས་བསྟན་རྒྱུ་གྲངས་ཚད་དེ་གང་ལྟར་རྫུན་མ་དང་ད་ག་རེ་ག་རེ་ཡིན་ན་མིན་ན་གང་ལྟར་ཕེ་ནང་ལ་དེ་ཉིད་ཀྱི་མི་མང་དཀྱུས་མ་དེ་100%གང་ལྟར་ཅིག་མྱངས་བསྡད་རེད་བ། ད་དཔེར་ན་ད་མདང་དགོང་དུ་ཕེ་ད་ང་ཚོ་མྱངས་བསྡད་མཁན་དེ་མི་མང་དཀྱུས་མ་ཁ་ཤས་སྐད་ཆ་ག་རེ་བཤད་ཡོད་ལབ་ས། ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ཨི་ཟི་རལ་གྱི་ངོས་ནས་དེ་འདྲ་ཧ་མ་སི་ལབ་མཁན་གྱི་དམག་མི་ཚོགས་པ་དེ་ཏག་ཏག་བཟོ་ཡོད་ལབ་དེ་འདྲ་གང་ལྟར་ད་ཕེ་ཁོང་ཚོ་གི་རྒྱུ་མཚན་བཟོ་ར་སྤྲད་བྱས་ནི་ད་ཅིག་གང་ལྟར་བྱས་ཟེར་བ། འོ་དེ་འདྲ་ངའི་གནས་ཚུལ་གྱི་ཧ་མ་སི་དམག་མི་ཚོགས་པ་ཏག་ཏག་བཟོས་ཡོད་ན་ཨ་ནི་ག་རེ་བྱས་ནས་ང་ཚོ་ལ་དེ་འདྲ་གི་ད་ང་ཚོ་དེ་ས་ཁང་པ་གཏོར་དགོས་ད་ནི་ང་ཚོ་ལ་ག་རེ་ཞིག་དཀའ་ངལ་སྤྲད་ཟེར་བ། ཨ་ནི་གལ་སྲིད་ཁྱེད་ཚོ་ཧ་མ་སི་ཏག་ཏག་བཟོས་ཡོད་ན་ཨ་ནི་ཧ་མ་སི་ལབ་མཁན་དམག་མི་ཚོགས་པ་མང་ཆེ་བ་ཞིག་གང་ལྟར་གྷ་ཟ་གི་དེ་ས་མཚམས་ནང་ལ་བསྡད་ཟེར་བ། འོ་དེ་ཚོ་ནང་ལ་བམ་གཡུག་ཤིག་ལབ་མཁན་དེ་འདྲ་གང་ལྟར་ཕེ་ད་གང་ལྟར་ཁར་སང་ང་ཚོ་ད་ཁོ་ཚོ་ཡི་ད་གང་ལྟར་སྐྱོན་བརྗོད་འདྲ་བོ་ཞིག་གང་ལྟར་བྱེད་བསྡད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ཕེ་ངའི་གནས་ཚུལ་མྱངས་མཁན་དེ་ད་གང་ལྟར་གྷ་ཟ་གི་མི་མང་དཀྱུས་མ་དེ་གང་ལྟར་ཅིག་ཆགས་བསྡད་ཤག་འོ་ཨ་ནི་དེ་མཉམ་དུ་གང་ལྟར་ད་ལྟའི་ཆར་ད་ཕེ་ང་ཚོ་མི་མང་གྲོངས་འགྲོ་མཁན་ཙམ་མ་ཟད་ཨ་ནི་ད་ད་ལྟ་གང་ལྟར་རྦད་དེ་ཕལ་ཆེར་མི་རྦད་དེ་འབུམ་ཁ་ཤས་ད་འབུམ་གཅིག་གཉིས་ཤིག་ཕལ་ཆེར་ད་སྐྱབས་བཅོལ་ལ་འགྲོ་ཚར་ཤག་འོ་ཨ་ནི་ད་དེ་གི་སྐྱབས་བཅོལ་དེ་ཡང་རྦད་དེ་ཞེ་པོ་ཐག་རིང་པོ་དང་ཞེ་པོ་རྦད་དེ་གནས་ཚུལ་དེ་འོ་དེར་གས་འགྲོ་ས་ཡོད་མ་རེད། ད་དེ་ཡང་རྦད་དེ་ཐ་མ་འུ་ཐུག་བྱས་ད་མ་འགྲོ་རང་འགྲོ་ཆགས་རྒྱུ་དེ་འདྲ་གི་ད་སྐྱབས་བཅོལ་འགྲོ་ཆོག་ད་གྷ་ཟ་བྱང་ཕྱོགས་ནས་ལྷོ་ཕྱོགས་ལ་འགྲོ་རྒྱུ་དེ་འདྲ་ཡོད་རེད་བ། ཨ་ནི་ད་ཕེ་ད་ལྟ་ལྷོ་ཕྱོགས་ལ་ད་གང་ལྟར་ཕེ་གནས་སྟངས་དེ་རྩ་བ་ཉིད་ནས་ཡག་པོ་ཡོད་མ་རེད། ད་ག་གུར་འདྲ་ཆུང་ཆུང་ཅིག་ཕུབ་ཨ་ནི་དེ་ནང་ལ་ཉི་མ་ཉི་མ་ལ་ད་ཟ་ཡ་བཏུང་ཡ་དུ་གང་ལྟར་རག་གི་ཡོད་མ་རེད་བ། འོ་དེ་འདྲའི་གནས་སྟངས་ཅིག་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆ་ལ་ཕེ་ད་གྷ་ཟ་གི་གནས་སྟངས་དེ་ཞེ་པོ་ཞིག་གང་ལྟར་ད་ཛ་དྲག་པོ་ཞིག་གང་ལྟར་ད་གནས་འདྲ་བོ་ཅིག་ཆགས་བསྡད་ཤག་འོ། དེ་བཞིན་ཨ་ནི་ད་དེ་ཡང་དེ་ལྟར་ཏིས་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ང་ཚོ་ད་མདང་དགོང་ཐོག་ད་ད་ཡང་ང་ཚོ་ད་ཕལ་ཆེར་མདང་དགོང་ད་ང་ཚོ་སྤྱི་ཟླ་དེ་ད་དེ་10པ་གི་ད་ཚེས་21ཡིན་ད་32དེ་འདྲ་ཞིག་ནང་ལ་ཡང་དེ་ད་ང་ཚོ་ཨི་ཟི་རལ་གྱི་དམག་མི་ཞིག་ངོས་ནས་དེ་ར་ཡང་ཏིས་གང་ལྟར་ད་དཔེ་གང་ལྟར་ག་ས་དེ་ད་གྷ་ཟ་དང་ད་ཨི་ཇིབ་ཀྱི་ས་མཚམས་ཚོ་ནང་ལ་ཡོད་རྒྱུ་དེ་ར་གང་ལྟར་ཨི་ཇིབ་ཀྱི་ད་ང་ཚོ་ས་མཚམས་ཀྱི་དམག་མི་ལ་གང་ལྟར་ད་དཔེ་གཏོར་སྐྱོན་བཟོ་འདྲ་ཞིག་གང་ལྟར་ཞིག་བཏང་ཤག་འོ། ཨ་ནི་དེ་གི་གཏོར་སྐྱོན་དེ་ད་ང་ཚོ་ཨི་ཟི་རལ་གྱི་དམག་མི་གིས་དེ་ར་ད་ང་ཚོ་ལྕགས་ཁྲབ་འཁོར་ལོ་བེད་སྤྱོད་བཏང་བྱས་ཕར་གཏོར་སྐྱོན་ཅིག་བཏང་ཤག་འོ། ཡིན་ན་ད་དེ་གི་གཏོར་སྐྱོན་དེ་ད་ང་ཚོ་ཨི་ཟི་རལ་གྱི་ནས་ག་རེ་བྱས་ཟེར་ན་ད་དེ་རྦད་དེ་ནོར་འཁྲུལ་ཤོར་ཤག་ཡིན་ནའང་རེད། ཡང་མ་གང་ལྟར་ད་ག་ས་ད་ང་ཚོ་ཁ་ལོ་ད་རྦད་དེ་ཧ་མ་གོ་དོན་དེ་འདྲ་གཏོར་སྐྱོན་ཅིག་བཏང་ཤག་ཏོག་ཏོག་བཏང་སྟེ་གང་ལྟར་དེ་གང་ལ་སྒེར་པ་རོ་ཡེ་དང་གང་ལྟར་དེ་འདྲའི་དགོངས་དག་འདྲ་བོ་ཅིག་གང་ལྟར་ཅིག་ཞུས་ཤག་འོ། ད་གང་ལྟར་དེ་འདྲའི་དགོངས་དག་ཞུས་པ་ན་གང་ལྟར་ཕར་ད་ང་ཚོ་གྷ་ཟ་ནང་ལ་བསྡད་མཁན་གྱི་མི་མང་འདྲ་བོ་དང་ཡང་ཁོ་ཚོ་ངོས་ནས་དེ་རྩ་བ་ཉིད་དེ་གང་ལྟར་ནོར་འཁྲུལ་ཤོར་རྒྱུ་དེ་ར་གས་མ་རེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་དེ་རྦད་དེ་ཀྱག་ཀྱག་བྱས་ནས་གང་ལྟར་ད་གཏོར་བ་རེད་ལབ་མཁན་དེ་འདྲའི་གང་ལྟར་འགྲེལ་བཤད་ཅིག་རྒྱག་གི་རེད་བ། ཨ་ནི་དེ་གི་འགྲེལ་བཤད་ད་རྒྱག་གི་ཡིན་ད་གནད་འགག་ལ་ག་པར་ཐུག་རེད་ཟེར་ན། དེ་གང་ལྟར་ད་ལྟའི་ཆར་ད་ང་ཚོ་གྷ་ཟ་ལྷོ་དང་དེ་ད་ང་ཚོ་དེ་ཨི་ཇིབ་ཕྱོགས་དེ་ནས་ཡ་ད་དེ་འདྲའི་ས་མཚམས་གལ་ཆེ་བོ་ཞིག་བ་ད་ང་ཚོ་ག་རེ་ཟེར་དེ་ད་ལྟ་ད་ངས་ས་མཚམས་དེ་མིང་དྲན་པ་ཅིག་ཟེར་བ། འོ་དེའི་ས་མཚམས་བརྒྱུད་བྱས་ད་ང་ཚོ་ད་གྷ་ཟ་ནང་ལ་ཡོད་རྒྱུ་མི་མང་ལ་ཉི་མ་ཉི་མ་ལ་རྒས་འཁོགས་རྒྱུ་དེར་དབོར་ས་གི་ལམ་པ་གལ་ཆེ་བོ་ཞིག་གང་ལྟར་ཅིག་ཡོད་བ། འོ་དེའི་ལམ་པ་དེ་ད་ཁ་སང་དུ་ད་ང་ཚོ་ཨི་ཟི་རལ་དང་ད་ཨི་ཇིབ་གཉིས་ཆ་གི་ཁས་ལེན་ཟེར་བ་བྱས་བྱས་གང་ལྟར་ད་དེ་ནི་སྒོ་ཕྱེ་རེད་བ། འོ་ད་དེ་གང་ལྟར་ཁས་ལེན་བྱས་ནས་སྒོ་ཕྱེ་ཡིན་ན་གང་ལྟར་དེ་གང་ལ་དངོས་གནས་ཚུལ་ཨི་ཟི་རལ་གྱི་ཞེ་དྲག་རྒྱབ་སྐྱོར་བྱས་དེ་འདྲ་ད་ང་ཚོ་འདོད་པ་ཡོད་མ་རེད་ཟེར་བ། འོ་དེ་འདྲ་གནད་འགག་ཅིག་ལ་གཞིགས་བྱས་ནས་མདང་དགོང་དུ་གང་ལྟར་ཀྱག་ཀྱག་བྱས་ནས་གཏོར་བ་རེད་དེ་འདྲ་གང་ལྟར་ཕར་ད་འགྲེལ་བཤད་བྱས་རེད་བ། ཨ་ནི་དེ་ད་ལྟ་དེ་ད་མདང་དགོང་དུ་གཏོར་བ་ཙམ་མ་ཟད་ད་ལྟ་ཁ་སང་དུ་ཡང་ཐེངས་མ་གཅིག་གཉིས་ཅིག་ཨི་ཟི་རལ་གྱིས་གང་ལྟར་དེའི་ནང་ལ་གཏོར་ཡ་དེའི་ས་མཚམས་ཚོ་ལ་རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ལྟའི་ཆར་སྤྱིར་བཏང་ཕར་ད་ང་ཚོ་ཨི་ཟི་རལ་དང་ད་ང་ཚོ་ཨི་ཇིབ་དང་མཉམ་འབྲེལ་རྒྱལ་ཚོགས་དང་ད་ཁོ་ཚོ་ཚང་མ་ཡི་དེ་འདྲ་གང་ལྟར་ད་བསམ་བློ་སོར་བཏང་རྗེས་དེ་ནི་ད་ཉི་མ་ཉི་མ་ལ་རྒས་ཏེ་ཨོ་རེད་ད་གང་ལྟར་ད་ཐབས་ཤེས་ད་བྱེད་ཀྱི་ཡོད་དེ་ཡིན་ན་ད་རུང་ན་དེའི་སྒང་ལ་ཨི་ཟི་རལ་གྱི་ཞེ་དྲག་ཅིག་གང་ལྟར་རྒྱབ་སྐྱོར་མེད་པའི་བཟོ་འདྲ་དེ་འདྲའི་གང་ལྟར་ད་གནས་ཚུལ་ཅིག་ཐོན་གྱི་འདུག་འོ། ད་དེ་ཡང་ད་ཨི་ཟི་རལ་གྱི་ངོས་ནས་ག་རེ་རྒྱབ་སྐྱོར་བྱས་ཡོད་མ་རེད་ཟེར། ད་འདི་གང་ལྟར་དེ་ནས་བརྒྱུད་ནས་ད་ཅ་ལག་དང་ད་གལ་ཆེ་ཤོས་ད་དེ་སྣུམ་རེད་དོ། ད་སྣུམ་དེ་དཔེ་དེ་ཞེ་པོ་དགོས་མཁོ་གང་ལྟར་ཕི་ནང་ལ་ང་ཚོ་ད་གློག་གི་སྒང་ལ་ཡིན་ནའང་རེད། ཡང་མ་གང་ལྟར་ཕར་ཆུ་བཏང་ང་ཚོ་ག་ལ་སྣུམ་དེ་ཞེ་པོ་དགོས་རེད་བ། འོ་དེ་ཚོ་ཡང་ཅིག་བཏང་ང་ཡིན་ན་འདི་གི་ཤུགས་ལ་ཁེ་བཟང་དེ་ཡང་དེ་ད་ཕའི་གྷ་ཟ་ནང་བསྡད་མཁན་གྱི་མི་མང་ད་དཀྱུས་མ་ཙམ་མ་ཡིན་པ་ནི་ཕའི་ཧ་མ་སི་ནང་དེ་འདྲ་གི་ཁེ་བཟང་སོགས་ཅིག་རག་འོང་དེ་འདྲ་ཅིག་བསམ་བྱས་ཕལ་ཆེར་ད་ཅིག་བཀག་གི་མེད་རེད་བསམ། ད་དེ་འདྲའི་གང་ལྟར་ད་ཕའི་གནས་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆར་ཕའི་ད་ཨི་ཇིབ་དང་དེ་ད་ཡང་ཨི་ཟི་རལ་དང་ཁ་ཚ་ད་ཨི་ཟི་རལ་དང་གྷ་ཟ་ཁོང་ཚོ་ས་མཚམས་སུ་ནི་ས་མཚམས་དང་ཡང་ཏིག་ཙམ་དཀའ་ངལ་སོགས་ཅིག་འཕྲད་ཅིག་ཆགས་ཐལ་ཤག་འོ། དེ་བཞིན་ཨ་ནི་ཡང་དེ་འདུག་ད་ཏིག་ཙམ་ཡང་གནས་ཚུལ་གལ་ཆེ་བོ་ཞིག་ཡང་ང་ཚོ་ག་རེ་གོ་ཚུལ་འདུག་ལ། ད་འདི་ད་མདང་དགོང་ཐོག་ལ་ང་ཚོ་ཕྱི་ཟླ་10་པ་ད་ཚེས་22་དེ་ཚོ་ནང་ལ་ཡང་ད་ང་ཚོ་ཨ་རི་གི་དེ་རེད་ད་གྲོས་ཚོགས་ཀྱི་ཚོགས་མི་ག་ལ་གང་འཚམ་ཞིག་དེ་རེད་ཨི་ཟི་རལ་ནང་ལ་དེ་འདྲའི་ཁ་ས་ང་ཚོ་ཁོང་ཚོ་གང་ད་ད་འཚམས་གཟིགས་ཟུར་བ་ཞིག་གང་ད་ཅིག་སླེབས་ཤག་བ། ད་དེ་ཡང་རྡོག་རྡོག་གང་ད་འཚམས་གཟིགས་དེ་གང་ད་ད་ཨ་རི་ལ་ཉན་དེ་ག་དུས་ཡིན་ན་གང་ད་ཨི་ཟི་རལ་མཉམ་དུ་ཡོད་རྡོག་རྡོག་ཡིན་ནའང་རེད། ཡང་ན་གང་ད་ཨི་ཟི་རལ་ལ་དེ་རེད་ད་ང་ཚོ་གདུང་སེམས་མཉམ་སྐྱེད་ཡང་ན་གང་ད་ཨི་ཟི་རལ་ལ་གང་ད་རྒྱབ་སྐྱོར་དེ་ཤུགས་ཆེ་བོ་ཞེ་བོ་ཞིག་དེ་འདྲ་ཡི་རྣམ་འགྱུར་བསྟན་བྱེད་དུ་ཨ་ནི་གང་ད་ཁོང་ཚོ་ད་སླེབས་སྐྱོར་ར་ཅིག་གང་ད་ཅིག་ཆགས་བསྡད་ཤག་བ། ད་ཅིག་ད་ཁ་སང་དུ་ང་ཚོ་བའི་ཌེན་སླེབས་རེད། ད་བྷི་ལིན་ཀེན་སླེབས་རེད། ད་ལོ་ཡིད་ཨོ་སི་ཊིན་གང་ད་དཔེ་དེ་ད་མཐོ་རིམ་གྱི་ད་ཡིན་ན་དཔོན་རིགས་ཡིན་ན་མིན་ན་ཚང་མ་སླེབས་རེད་བ། འོ་དེ་ཙམ་མ་ཡིན་པ་ད་ལྟའི་ཆར་ད་ང་ཚོ་ག་རེ་ཟེར་དེ་ད་ཨ་རིའི་གྲོས་ཚོགས་ཀྱི་ཚོགས་མི་ཡང་ཡོང་བ་ཆགས་བསྡད་འདུག་བ། ཨ་ནི་མི་སྐོར་ཅིག་ད་ང་ཚོ་གྲོས་ཚོགས་ཚོགས་མི་དེ་ཡང་གལ་ཆེ་བོ་ག་རེ་བྱས་ས་ད་ཡང་དེའི་ནང་ལ་ཡང་ང་ཚོ་ཕྱོགས་འགལ་ད་ང་ཚོ་ད་ལྟ་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཆ་ཅིག་ཡོད་རེད་བ། འོ་ད་དེ་ཚོ་ཚང་མ་གི་ཡང་དེ་འདྲ་ཅིག་ཕེ་ད་རྒྱབ་སྐྱོར་གྱི་དེ་རེད་ད་རྣམ་འགྱུར་བསྟན་འགྲོ་ཅིག་མེད་སོང་རེད་བ། ཨ་ནི་མི་སྐོར་ཅིག་ད་ང་ཚོ་དེ་ད་ལྟ་ཨི་ཟི་རལ་གྱི་དེ་རེད་ད་ང་ཚོ་ཕེ་ད་དཀའ་ངལ་དེ་སླེབས་སྐབས་སུ་ཨ་ནི་ད་ལྟ་ཨ་རི་ནང་ལ་ཡོད་རྒྱུ་དེ་རེད་ཀྱི་ད་ང་ཚོ་ཆབ་སྲིད་ཚོགས་པ་གཉིས་དེ་ལ་ཞེ་དྲག་དབྱེ་བ་ཟེར་ཡ་མ་རེད། ད་ལྟ་སྤྱི་མཐུན་ཚོགས་པ་དང་ད་ལྟ་དམངས་གཙོ་ཚོགས་པ་གཉིས་ཆ་གང་ལྟར་དེ་ག་ལ་དཔེ་དེ་ད་ཀྱག་ཅིག་ཆུང་ཅིག་འདྲ་བོ་རེད་རུང་། ཨ་ནི་དམིགས་སུ་བཀར་བྱས་ད་ལྟ་གི་དམངས་གཙོ་ཚོགས་པ་ཙམ་མ་ཡིན་པ་ད་དེ་ག་རེ་ཟེར་སྤྱི་མཐུན་ཚོགས་པ་དེ་ལས་ཡང་ད་རྒྱབ་སྐྱོར་ཤུགས་ཆེ་ཡོད་བཟོ་འདྲ་ཅིག་གང་ལྟར་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་གང་ལྟར་ད་ལྟའི་ཆར་ཡང་དེ་འདྲའི་ད་ལྟ་ག་རེ་ཟེར་ང་ཚོ་དེ་ཨ་རི་གི་དེ་འདྲའི་གྲོས་ཚོགས་ཀྱི་ཚོགས་མི་ག་ལ་གང་འཚམ་ཅིག་ད་ལྟ་ཨི་ཟི་རལ་སླེབས་ཤག་བ། སླེབས་པ་ཙམ་མ་ཟད་ཨ་ནི་ཁོང་ཚོ་ངོས་ནས་མདང་དགོང་དང་ཕེ་ད་གང་ལྟར་ད་ལྟ་གི་དཀའ་ངལ་དང་འབྲེལ་བའི་ཐོག་ནས་ཡང་དེ་འདྲའི་གཏམ་བཤད་བཟོ་འདྲ་གལ་ཆེ་བོ་དང་ག་ལ་གང་འཚམ་བྱས་འདུག་བ། འོ་དེའི་གཏམ་བཤད་ནང་ལ་གང་ལྟར་སྐད་ཆ་གལ་ཆེ་ཤོས་ཤིག་ག་རེ་ལབ་རེད་ཟེར་ན། ད་ལྟ་ཨི་རན་ལ་ཕར་གང་ལྟར་ད་སྡིགས་ར་དང་གང་ལྟར་ཉེན་བརྡ་ཞེ་བོ་ཞིག་གང་ལྟར་ཅིག་ད་ཁོང་ཚོ་གིས་བཏང་ཤག་བ། ད་དེ་ཡང་སྡིགས་ར་དང་ཉེན་བརྡ་ག་རེ་སྤྲད་འདུག་ལབ་ན། ད་གང་ལྟར་སྤྲད་འདུག་ལབ་ན། ད་འདི་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་ང་ཚོ་ཨ་རིའི་ཞིག་ངོས་ནས་ད་ཁྱེད་ཚོ་ཨི་རན་ལ་རྦད་དེ་ད་ཞེ་བོ་ཞིག་ལྟ་བསྡད་ཟེར། ད་དོ་ཕྱིན་ན་གང་ལྟར་ཆུ་ཚོད་24་ལྟ་ཡོད་ཟེར། ད་དེ་དོ་ཕྱིན་ན་ཁྱེད་ཚོ་གི་ངོས་ནས་ད་གང་ལྟར་ད་ལན་གྱི་དཀའ་ངལ་དེ་ལ་གཞིགས་བྱས་ཨ་ནི་གོམ་པ་ག་རེ་རྒྱག་གི་འདུག་ཡང་མིན་ན་གང་ལྟར་ཁྱེད་ཚོ་གི་ངོས་ནས་དེའི་དཀའ་ངལ་དེ་ལ་གཞིགས་བྱས་ཨ་ནི་ཕན་ན་ལ་གང་ལྟར་ད་གང་ལྟར་འཆར་གཞི་ག་རེ་ཞིག་བཏིང་གི་ཡོད་མེད་གང་ལ་ང་ཚོ་ཞེ་བོ་ཞིག་གང་ལྟར་ལྟ་བསྡད་ཟེར་བ། འོ་དེའི་ཤུགས་ལ་ཨ་ནི་ཁྱེད་ཚོ་གི་ངོས་ནས་ད་དམག་ནང་ལ་འཛུལ་བའི་བཟོ་འདྲ་དང་ཡང་མིན་ན་གང་ལྟར་དེའི་དཀའ་ངལ་དེ་ལ་ཅིག་གང་ལྟར་ཕེ་ད་དེ་ཐེ་ཇུས་བཟོ་འདྲ་ཤུགས་ཆེ་བོ་ཆགས་ཡོད་ན་ཨ་ནི་ང་ཚོ་ཨ་རི་གི་ངོས་ནས་ཁྱེད་ཚོ་ཏག་ཏག་བཟོ་གི་ཡིན་ད་ཟེར། དེ་འདྲའི་གང་ལྟར་ཕེ་ད་སྡིགས་ར་དང་གང་ལྟར་ཉེན་བརྡ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་སྤྲད་ཤག་བ། ད་ཅི་ད་ང་ཚོ་ཨི་རན་ལ་ད་སྡིགས་ར་སྤྲད་མཁན་དེ་ད་མདང་དགོང་ད་གྲོས་ཚོགས་ཚོགས་མི་ཙམ་མ་ཡིན་པ་ད་ང་ཚོ་ག་རེ་ཟེར་དེ་ད་ཨ་རིའི་སྲིད་འཛིན་བའི་ཌེན་གྱིས་ནི་ད་ཁ་སང་དུ་ད་སྡིགས་ར་ཞིག་ག་ལ་སོང་ཙམ་སྤྲད་ཚར་རེད། ཅིག་བྱས་པ་ན་ཨ་ནི་རྦད་དེ་ཞེ་བོ་ཞིག་གང་ལྟར་དཀའ་ངལ་སྤྲད་ཡིན་པའི་བཟོ་འདྲ་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟ་དུས་ཚོད་ལ་ད་ང་ཚོ་ད་ཨི་ཟི་རལ་དང་ད་ཁོང་ཚོ་གི་དཀའ་ངལ་དེ་དང་འབྲེལ་བའི་ཐོག་ནས་ད་གང་ལྟར་ཕེ་ཉེན་ཁ་ཤུགས་ཆེ་ཤོས་དེ་ག་རེ་ད་སླེབས་ཉེན་སླེབས་རེད། ད་དེ་ད་ང་ཚོ་ཨི་རན་གྱི་གང་ལྟར་དེའི་ནང་ལ་འཛུལ་བས་དང་ཨ་ནི་ཨི་རན་འཛུལ་བས་ཙམ་མ་ཟད་ཨ་ནི་ཨི་རན་གྱི་ངོས་ནས་དེ་རེད་ད་ང་ཚོ་ཁ་ཆེ་ལུང་པ་ནང་ནས་ཡོད་རྒྱུ་ཡང་དེ་རེད། ང་ཚོ་དམག་མི་ཚོགས་པ་ཡི་ཏིག་ཞེད་སྣང་བཟོ་འདུག་བ། འོ་དེ་ཚོ་བེད་སྤྱོད་བཏང་བྱས་ཨ་ནི་དཀའ་ངལ་དེ་ལ་ཅིག་གང་ལྟར་ཕེ་ད་མེ་རང་མེ་དེ་ལ་གང་ལྟར་སྣུམ་བཤད་མཁན་ར་བ་གང་ལྟར་དེ་འདྲའི་ཉེན་ཁ་ལ་བ། འོ་དེ་ཚོ་མ་ཡོང་ཆེད་དུ་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཨ་རིའི་ངོས་ནས་ཞེ་བོ་ཞིག་གང་ལྟར་བཀག་ཡ་ཐབས་ཤེས་ཅིག་བྱེད་བསྡད་འདུག་འོ། དེ་བཞིན་ཨ་ནི་ད་དེ་མཉམ་དུ་རུང་དེ་ད་ང་ཚོ་ཏིག་སེ་ཡང་དེ་ད་མདང་དགོང་དེ་ད་གྲོས་ཚོགས་ཚོགས་མི་དེ་ཚོ་ཡང་དེ་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་རེད་ཟེར། ད་དེ་གང་ལྟར་སྤྱི་བཏང་ད་ལྟ་གི་དུས་ཚོད་དེ་ལ་གང་ལྟར་ཨ་རི་གི་ངོས་ནས་གང་ལྟར་ཕེ་ད་ང་ཚོ་ཁ་ཆེ་གི་ལུང་པ་ཡིན་ནའང་རེད། ཡང་ད་ང་ཚོ་ད་ཨི་ཟི་རལ་དང་ཡང་མིན་ན་གང་ལྟར་ཁོང་ཚོ་གནས་ས་གི་ས་ཁུལ་ནང་ལ་གང་ལྟར་དེ་འདྲའི་ཞི་བདེ་ཡོང་བའི་དེ་འདྲའི་གང་ལྟར་ག་རེ་ཟེར་ང་ཚོ་རྦད་དེ་ད་གང་ལྟར་ད་འཆར་གཞི་ཞིག་ཡིན་ན་དེ་འདྲའི་གང་ལྟར་ད་ཐབས་ཤེས་ཞེ་བོ་ཅིག་ད་ལྟའི་ཆ་ལ་བྱེད་བསྡད་ཀྱི་ཡོད། གང་ལྟར་ཕེ་ད་ཁོང་རང་ཚོ་ད་དེ་འདྲའི་སྐད་ཆ་བཤད་རེད། འོ་ཨ་ནི་དེའི་སྐད་ཆ་ནམ་དུས་ད་སྐད་ཆ་གལ་ཆེ་བོ་དེ་ག་རེ་བཤད་རེད་ཟེར། ད་དེ་ད་ལྟ་གང་ལྟར་དེ་ག་རེ་ཟེར་དེ་ད་ལྟ་ཨི་ཟི་རལ་གྱི་ངོས་ནས་ད་ལྟ་ཧ་མ་སི་ལབ་མཁན་གང་ལྟར་དམག་མི་ཚོགས་པ་དེ་གང་ལྟར་ད་རྦད་དེ་རྩ་མེད་བཟོ་ཡ་དེ་ད་གང་ལྟར་རྦད་དེ་ཡ་དེ་གང་ལྟར་རྦད་དེ་གཏན་འཁེལ་བ་རེད་ཟེར་བ། འོ་དེའི་སྒང་ལ་གང་ལྟར་ད་ང་ཚོ་གྲོས་བསྡུར་བཟོ་འདྲ་དང་དེ་འདྲའི་ག་རེ་ཟེར་ང་ཚོ་ད་སྐད་ཆ་བཤད་ནས་དེ་འདྲའི་གང་ལྟར་ད་རྦད་དེ་གང་ལྟར་དེ་འདྲའི་གི་ད་འགྱུར་བ་བཏང་ཐུབ་ཡ་དེ་གང་ཡ་མ་རེད་བ། འོ་ཡ་མ་རེད་ཟེར་བ། འོ་དེ་གི་ཤུགས་ལ་གང་ལྟར་ད་ད་ལྟའི་ཆ་ལ་ད་ལྟ་ཨི་ཟི་རལ་གྱི་ངོས་ནས་དེ་འདྲའི་ད་ང་ཚོ་གང་ལྟར་དེ་འདྲའི་གི་ཐབས་ཇུས་དང་འཆར་གཞི་ཞེད་སྣང་ཚ་བོ་ཞིག་བཏིང་བྱས་ནི་གྷ་ཟ་ནང་ལ་འཛུལ་བྱས་གང་ལྟར་ཧ་མ་སི་ལབ་མཁན་དམག་མི་ཚོགས་པ་དེ་གང་ལྟར་ཏག་ཏག་བཟོ་དེ་འདྲའི་འཆར་གཞི་བཏིང་འདུག་བ། འོ་དེ་གང་ལྟར་ད་འགྲིག་གི་ཡ་རེད་ལབ་མཁན་དེ་འདྲའི་གང་ལྟར་ཕེ་ད་རྣམ་འགྱུར་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་བསྟན་ཤག་བ། འོ་དེ་ཤུགས་ལ་ཨ་ནི་ཨི་ཟི་རལ་གྱི་ངོས་ནས་གྷ་ཟ་གང་ལྟར་བཙན་འཛུལ་བྱས་ཡིན་ན་ཡང་མིན་གང་ལྟར་གྷ་ཟ་ནང་ལ་གང་ལྟར་ཅིག་གང་ལྟར་འཆར་གཞི་བཏིང་འདུག་བ། འོ་དེ་གང་ལྟར་ད་ལག་ལེན་བྱས་དེ་གང་ལ་གང་ལྟར་ཨ་རི་གི་ད་གང་ལྟར་རྒྱབ་སྐྱོར་ཤུགས་ཆེ་བོ་ཡོད་དེ་རིང་གང་ལྟར་ད་རྣམ་འགྱུར་རོ་ཅིག་གང་ལྟར་མདང་དགོང་ད་ཁོང་ཚོ་ད་ལྟ་གྲོས་ཚོགས་ཀྱི་ཚོགས་མི་དེ་གང་ལྟར་བསྟན་རོ་ཅིག་ཆགས་བསྡད་ཤག་འོ། འོ་དེར་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་ཡང་མདང་དགོང་ད་ང་ཚོ་ཨ་རི་གི་དེ་རིང་གྲོས་ཚོགས་ཚོགས་མི་ཡོད་ཅག་ནི་ཁོང་ཚོ་སྐད་ཆ་གལ་ཆེ་བོ་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་བཤད་བསྡད་ཤག་འོ། ཨ་ནི་ད་དེ་ཉིན་དེ་ད་ངོ་ཐོག་ད་ལྟ་ང་ཚོ་ཨ་རི་གི་ད་ལྟ་གྲོས་ཚོགས་ཚོགས་མི་ཚོ་ངོས་ནས་ཕར་ཨི་རན་ལ་ཉེན་བརྡ་བཏང་ཙམ་མ་ཟད། ཨ་ནི་ད་ལྟ་ཨི་རན་གྱི་ངོས་ནས་ཡང་ཚུར་ཡང་ཨི་ཟི་རལ་ལ་གང་ལྟར་ད་ཉེན་བརྡ་ཞིག་བཏང་གི་རེད་བ། ཨ་ནི་དེ་གི་ཉེན་བརྡ་དེ་ག་རེ་བཏང་གི་རེད་ཟེར་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་ཨི་ཟི་རལ་གྱི་ངོས་ནས་ད་རྦད་དེ་ད་ལྟ་གྷ་ཟ་ནང་ལ་གང་ལྟར་ད་གཏོར་སྐྱོན་བཏང་ང་མཚམས་མ་བཞག་བཟོ་འདྲ་ཡིན་ནའང་རེད། ཡང་མིན་གང་ལྟར་གཏོར་སྐྱོན་བཏང་ང་ཙམ་མ་ཟད། ཨ་ནི་ད་གང་ལྟར་ད་ལྟ་འཆར་གཞི་བཏིང་ང་ནང་ལྟར་གྱི་གང་ལྟར་གྷ་ཟ་ནང་ལ་འཛུལ་བྱས་འདྲ་མ་འདྲ་ཅིག་བྱས་པ་ཡིན་ན། ཨ་ནི་100%གང་ལྟར་ད་ཕའི་ནང་ལ་དཀའ་ངལ་དེ་ཞེ་པོ་ཆེ་རུ་འགྲོ་གི་རེད་མདོག་མདོག་ཡིན་ནའང་རེད། ཡང་མིན་གང་ལྟར་ས་ཁུལ་ད་ལྟ་ཁོ་ཚོ་གནས་ས་ས་ཁུལ་ཁྱོན་ཡོངས་ཁོ་རང་ནང་ལ་རྦད་དེ་དམག་ཞེ་པོ་ཞིག་ལངས་ཡས་གང་ལྟར་ཉེན་ཁ་ཡོད་རེད་ཟེར། དེ་འདྲ་གང་ལྟར་སྡིགས་ར་ཤུགས་ཆེ་བོ་ཞིག་ད་ང་ཚོ་ད་ཨི་རན་གྱི་དེ་རེད། ད་ང་ཚོ་ག་རེ་ཟེར་དེ་ད་ལྟ་དེ་ཕྱི་སྲིད་བློན་ཆེན་གྱི་སྤྲད་འདྲ་བོ་ཅིག་ཆགས་བསྡད་ཤག་འོ་དེར་སོང་ད་གང་ལྟར་ག་རེ་ཡིན་ནའང་མ་ན་གང་ལྟར་ད་ལྟ་གི་དུས་ཚོད་ལ་ང་ཚོ་ཕའི་ད་ང་ཚོ་ཁ་ལོ་ད་དཀའ་ངལ་ད་ག་རང་ཞིག་ཅིག་ང་ཚོ་སྡོམ་དེ་ང་ཚོ་ག་རེ་རྒྱག་ཐུབ་པ་དགོས་རེད་ཟེར། ད་དེ་གང་ལྟར་ད་སྤྱིར་བཏང་ད་ལྟའི་ཆ་ལ་གང་ལྟར་ཨི་ཟི་རལ་དང་གང་ལྟར་ཧ་མ་སི་གཉིས་དེ་གང་ལྟར་མུ་མཐུད་འཛིང་གི་ཡོད་རེད་བ། ཨ་ནི་འཛིང་ཡ་ཙམ་མ་ཟད་གང་ལྟར་ཨི་ཟི་རལ་གྱི་ངོས་ནས་གང་ལྟར་ཧ་མ་སི་ལབ་མཁན་དེ་ད་གང་ལྟར་རྦད་དེ་ཏག་ཏག་བཟོ་ཡ་དེ་རེད། གང་ལྟར་འཆར་གཞི་བཏིང་གི་རེད་བ། ཨ་ནི་ད་དེ་ཡང་གང་ལྟར་ད་ཏག་ཏག་བཟོ་ཡ་ལབ་ཡི་སྐབས་སུ་རྦད་དེ་རྩ་མེད་ཁོ་རང་བཟོ་ཡིན་ལབ་ཀྱི་ཡོད་མ་རེད། ད་དེ་འདྲ་བཟོ་ཡང་ཐུབ་ཀྱི་མ་རེད་བ། ཨ་ནི་ད་ཨི་ཟི་རལ་གྱི་དམིགས་ཡུལ་དེ་ག་རེ་རེད་ཟེར། ད་དེ་གང་ལྟར་ད་ལྟ་སྔོན་མ་ད་ང་ཚོ་ཁ་ཆེ་ལུང་པ་ནང་ལ་ད་ལྟ་ང་ཚོ་འཇིགས་སྐུལ་རིང་ལུགས་པ་ཞེད་སྣང་ཚོ་ད་ལྟ་ང་ཚོ་ཨལ་ཁ་ཨེ་ད་རེད། ད་ལྟ་IS་ལབ་མཁན་དེ་ཤུགས་ཆེ་བོ་ཞེ་བོ་ཅིག་གང་ལྟར་ཅིག་འཐེན་བྱས་ཁོ་ཚོ་ངོས་ནས་རྦད་དེ་ད་ལྟ་ཨི་རག་དང་སི་རི་ཡ་ཚོ་མང་པོ་ཞེ་བོ་ཅིག་གང་ལྟར་ཟ་འགྲོ་ཟ་འགྲོ་དེ་འདྲའི་གང་ལྟར་ཉེན་ཁ་ཞེ་བོ་ཅིག་གང་ལྟར་ཅིག་བྱུང་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་མཐའ་མ་དེ་ལ་གང་ལྟར་ཨ་རི་དང་ཁོ་ཚོ་མང་པོ་ཤུགས་ཆེ་བོ་འཛུལ་བྱས། ཨ་ནི་རྦད་དེ་གང་ལྟར་འདི་གི་དམག་མི་ཚོགས་པ་དེ་གང་ལྟར་ད་ཏག་ཏག་ཟེར་བ། ཨ་ནི་ཏག་ཏག་ཟེར་ཡོད་ད་ཤུགས་ལ་གང་ལྟར་རྦད་དེ་ཁོ་ཚོ་གི་རྦད་དེ་ད་གང་ལྟར་ད་ཚོགས་པ་དེ་རྦད་དེ་རྩ་བ་ནས་ད་མེད་པ་བཟོ་ཐུབ་ཡ་མ་རེད། དེ་ཡིན་ན་ད་འདི་ཚོགས་པ་དེ་ཚོ་རྦད་དེ་ད་སྔར་ནང་ལྟར་གི་ཞེ་བོ་དེ་ར་གལ་ཆེ་ཐུབ་མི་འདུག་ད་གང་ལྟར་ཁོ་ཚོ་ཡི་ལས་འགུལ་ཤུགས་ཆེ་བོ་སྤེལ་ཡ་རོ། ད་གང་དེ་འདྲའི་གང་ལྟར་ད་འཇིགས་སྣང་གལ་ད་ཅིག་སྤྲད་ཐུབ་མི་འདུག་འོ་དེ་འདྲ་བོ་ཞིག་བཟོ་ཡ་དེ་འདྲའི་འཆར་གཞི་དེ་འདྲ་ཆགས་ད་ཨི་ཟི་རལ་གྱིས་ཕལ་ཆེར་བཏིང་གི་ཡ། ད་དོ་དོ་བཤད་ན་གང་ལྟར་ཧ་མ་སི་གཙང་མ་བཟོ་ཚུགས་ཡིན་མིན་ན་གང་ལྟར་ཧ་མ་སི་ལབ་མཁན་ཚོགས་པ་དེ་གང་ལྟར་ད་མིང་ཙམ་ཅིག་གང་ལྟར་བཟོ་ཡ་འཆར་གཞི་བཏིང་གི་རེད་བ། འོ་དེ་བཏིང་ང་ནང་ལྟར་གྱི་གང་ལྟར་ད་དེ་བཏིང་ཡ་དེ་གང་ལ་ཨ་རི་ཁ་ནས་གང་ལྟར་ད་རྒྱབ་སྐྱོར་དེ་གང་ལྟར་ཅིག་བྱས་ཀྱི་གང་ལྟར་ད་དེ་འགྲིག་གི་རེད། ད་གང་ལྟར་དེ་ཧ་མ་སི་ཏག་ཏག་བཟོ་དགོས་རེད་ཟེར་བ། ཨ་ནི་དེ་ཧ་མ་སི་ཏག་ཏག་བཟོ་བ་ན་ཨ་ནི་ཨི་ཟི་རལ་ཙམ་མ་པ་ཨ་རི་ཁོ་རང་ལ་ད་ཁེ་བཟང་ཅིག་གང་ལྟར་ཅིག་ཡོང་དེ་རེད་བ། ཨ་ནི་དེ་གི་ཕར་ཕྱོགས་དེ་ལ་ཨི་རན་གྱི་ད་ཁོ་ཚོ་གི་ཐབས་ཤེས་དེ་ག་རེ་ཟེར་ན་ཧ་མ་སི་ལབ་མཁན་དེ་མུ་མཐུད་གནས་དགོས་ཡ་རེད། ད་ག་རེ་ཟེར་ན་ཧ་མ་སི་བེད་སྤྱོད་བཏང་རྗེས་ཨ་ནི་ཨི་རན་གྱིས་ཨི་ཟི་རལ་ལ་དཀའ་ངལ་སྤྲད་དང་ཨི་ཟི་རལ་ལ་གང་ལྟར་གནོན་ཤུགས་དེ་ཁོ་ལོ་ལྟར་སྤྲད་ཐུབ་ཡ་དེ་འདྲའི་གི་ཁེ་བཟང་ཅིག་ད་ཨི་རན་ལ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་དུས་ཚོད་ལ་ཨི་ཟི་རལ་གྱི་ངོས་ནས་ཧ་མ་སི་ཏག་ཏག་བཟོ་ཡ་དེ་ཨི་རན་གྱི་དེ་མ་རེད། ད་ང་ཚོ་ག་རེ་ཟེར་རྒྱལ་སྒོ་དང་ཡང་ན་ཨི་རན་གྱི་དེ་གང་ལྟར་ཁོང་ཚོ་གི་བསམ་པ་དེ་འདྲ་དེ་རྩ་བ་ཉིད་མ་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་ལྟ་དུས་ཚོད་ལ་ད་ཨི་རན་དང་ཨ་རི་དེ་ཚོ་གང་ལྟར་ཕར་ཚུར་དེ་རེད། ང་ཚོ་སྡིགས་ར་སྤྲད་དེ་གང་ལྟར་དཀའ་ངལ་དེ་ཆུང་རུ་བཏང་ཐབས་ཤེས་བྱེད་ཡ། ད་དོ་བཤད་ན་གང་ལྟར་ཨ་རི་གི་གང་ལྟར་ད་དམིགས་ཡུལ་དེ་ཨི་ཟི་རལ་རྦད་དེ་གྷ་ཟ་ནང་ཚུར་ཧ་མ་སི་ཏག་ཏག་བཟོ་ཡ་རེད། ཨ་ནི་ཕར་ཕྱོགས་དེ་ལ་ཨི་རན་གྱི་དམིགས་ཡུལ་དེ་ད་གང་ལྟར་ད་ད་ལྟ་བར་དུ་དཀའ་ངལ་ཤུགས་ཆེ་འགྲོ་རེད། འོ་ད་ད་ལྟ་ཟེར་ནས་གང་ལྟར་ད་ཨི་ཟི་རལ་གྱི་མཚམས་དེ་བཞག་རོགས་བྱས་ན་བསམ་པ་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་གང་ལྟར་ཕྱོགས་གཉིས་དེ་གང་ལྟར་དམག་ལ་འཛུལ་གྱི་ཡིན་ན་མིན་ན་གང་ལྟར་སྡིགས་ར་དེ་གང་ལྟར་ཉི་མ་རྟག་པར་སྤྲད་ཀྱི་ད་གནད་འགག་དེ་ཕལ་ཆེར་ད་དེ་འདྲ་རོགས་ཅིག་གང་ལྟར་ཅིག་ཆགས་བསྡད་ཤག་འོ། ད་ཡིན་ན་གང་ལྟར་རྗེས་ལ་ཡང་གནས་ཚུལ་གང་ལྟར་ད་ཛ་དྲག་པོ་བྱས་ན་ཡང་རྦད་དེ་དམག་ཞེད་སྣང་ཚ་བོ་ཡང་ཤོར་སྲིད་ཀྱི་ཟེར་འདུག་ད་དེ་དཔེར་ན་དེ་རིང་དུ་ད་ང་ད་ལྟ་ངའི་དེ་རིང་བརྙན་ཐུང་ཟེར་མཁན་ཅིག་ད་ང་ད་ལྟ་དེ་རིང་དུ་ཐུག་ཟེར་བ་ནི་ང་ཚོ་ཐུག་ཅིག་ཕའི་སྐད་ཆ་རེ་བཤད་དགོས་ས་ནི་ཁོང་ཚོ་ཁ་ཤས་རྦད་དེ་ད་གང་ལྟར་སྐད་ཆ་གལ་ཆེ་བོ་ག་རེ་དྲིས་འདུག་ལབ་ན་ད་རྦད་དེ་དམག་ཆེན་གསུམ་པ་ཤོར་ས་མ་རེད་འདྲ་བ་ནི་གལ་སྲིད་ཤོར་ན་ད་གནས་སྟངས་ག་རེ་ཐོན་མཁན་དེ་འདྲའི་དྲི་བ་དྲི་མཁན་འདྲ་བོ་ཅིག་ཡོང་གི་འདུག་བ། ད་ཡིན་ན་ད་ལྟ་ང་ཚོ་དམག་ཆེན་གསུམ་པ་ལབ་མཁན་དུ་ད་ལྟ་དེ་ཤོར་བའི་དེ་འདྲའི་ད་ཏིག་ཁག་པོ་ཆགས་དེ། ད་སྤྱིར་བཏང་ད་ང་ཚོ་ཨི་རན་ཡིན་ནའང་རེད། ཡང་མིན་ན་ཨ་རི་དང་ཁོ་ཚོ་ངོས་ནས་ད་རྦད་དེ་ཅིག་ཁ་འདི་རྫིག་པོ་ཞེ་པོ་བཤད་པ་ཅིག་བྱེད་ལབ་ཀྱི་དེ་ནས་ངའི་གནས་ཚུལ་དེ་འདྲ་ད་ཁོ་ཚོ་བྱེད་ཡིན་པ་དོ་ཤེས་ན་ཁོ་ཚོ་ཡང་རྦད་དེ་དེ་འདྲའི་ལྐུགས་པ་དང་ཨ་ནི་རྦད་དེ་འདྲ་མ་རེད། ང་ཚོ་ག་རེ་ཟ་རྦད་དེ་ཁེ་ཀུ་ཀུ་མ་ཟིན་ཡིན་ན་མ་རེད། ཁོ་ཚོ་ཡིན་ན་རྦད་དེ་ད་ང་ཚོ་ན་མ་རེད་དོ་ཤེས་ན་རྦད་བསམ་བློ་དང་མ་སོང་བརྒྱ་སྟོང་དེར་བཏང་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དམག་ཆེན་གསུམ་པ་ཤོར་བ་ན་ཨ་ནི་དེའི་དམག་དེ་གང་ལྟར་ཕའི་འབྲས་བུ་དང་ཨ་ནི་དཀའ་ངལ་དེ་སུ་ལ་འཕྲད་ཀྱི་ཡིན་མིན་དེ་ཁོ་རང་ཚོ་མགོ་ཚོས་ཡོད་རེད། ད་དོ་ཤེས་ན་སོ་སོ་སྡུག་ཁུར་བྱས་སོ་སོ་རྐང་པ་སྒང་ལ་གཞིས་ན་ད་དེ་ག་ཚོད་ན་ཟུག་གི་མ་མགོ་ཚོས་རེད་བ། འོ་དེ་ནང་ལྟར་གྱི་རྦད་དེ་མཐའ་མ་ཐོག་ལ་རྦད་དེ་ཞེ་པོ་ཅིག་ཕར་སོང་ད་ང་ཚོ་ཨིན་ཇི་སྐད་དེ་མ་སོང་ན་misunderstanding་ལབ་དགོས་རེད་བ། ཕར་ཚུར་མགོ་མ་ཚོས་དང་དེ་འདྲའི་ནོར་འཁྲུལ་ཤོར་བྱས་དམག་ཤོར་ན་མ་གཏོགས་རྐང་བཙུགས་ནས་ད་དེ་ད་གང་ལྟར་ཁག་པོ་ཆེ། ད་ལྟ་དོ་ཤེས་ན་གང་ལྟར་ད་ལྟ་དུས་ཚོད་ལ་གང་ལྟར་ད་ཕྱོགས་ཚང་མ་ངོས་ནས་ད་དེ་ཕྱི་དེར་ང་ཚོ་ཨིན་ཇི་སྐད་དེ་མ་སོང་deterrence་གང་ལ་དེ་ལ་ཆབ་སྲིད་ཅིག་རེད་བ། deterrence་ལས་སྐབས་སུ་གང་ལྟར། དཀའ་ངལ་དེ་ཕྱོགས་ཚང་མ་ཆུང་རུ་ཞིག་གང་ལྟར་བཏང་དེ་རེད་བ། ཡིན་ན་ཆུང་རུ་བཏང་ཡིན་སྐབས་སུ་ཡང་ཕའི་ད་དེ་དང་འབྲེལ་ཡང་སོ་སོའི་དགོས་མཁོ་དེ་སྒྲུབ་དགོས་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཏིག་རྦད་དེ་ད་རྫིག་པོ་འདྲ་བོ་དང་ཅིག་རྦད་དེ་ད་ཅིག་བྱེད་ཀྱིན་ཐོག་ཐོག་རྣམ་འགྱུར་བསྟན་ག་ཞིག་མ་གཏོགས་ཡིན་ན་ངའི་གནས་ཚུལ་ལ་ཕ་ཡུལ་སྐབས་སུ་དེ་འདྲའི་གི་ལས་སླ་བོ་དེ་གལ་ཡ་མ་རེད་བ། འོ་དེ་འདྲ་སོང་ཙང་དེ་ད་དམག་ཆེན་གསུམ་པ་ལབ་མཁན་དེ་ཚོ་རྦད་དེ་དེ་འདྲའི་ལས་སླ་བོ་ད་ཤོར་བ་ད་གང་ལྟར་ཅིག་ཡ་མ་རེད་བ། འོ་དེར་སོང་ད་གང་ལྟར་ག་རེ་ཡིན་གང་ལྟར་མདང་དགོང་ད་ལྟ་ཨི་རན་ཁྱེར་ནས་དེ་འདྲའི་ད་ང་ཚོ་སྡིགས་ར་བཟོ་ར་ཅིག་གང་ལྟར་ཅིག་ཡང་ཚུར་ཅིག་སྤྲད་ཤག་འོ། དེ་བྱས་ཨ་ནི་ད་དེ་ཡིན་དུས་ཡང་ང་ཚོ་ཏིག་ད་ལྟ་ཡང་ད་ལྟ་གནས་ཚུལ་གལ་ཆེ་བོ་ཞིག་ཡང་ང་ཚོ་ག་རེ་གོ་ཚུལ་འདུག་ལ་འདུག་ད་ལྟ་དེ་ད་ཡང་ད་ལྟ་མདང་དགོང་ཐོག་ད་ཡང་རྒྱ་ནག་ངོས་ནས་ཡང་ད་ལྟ་ང་ཚོ་ད་ལྟ་པེ་ལི་སི་ཐན་དང་ད་ལྟ་ཨི་ཟི་རལ་གྱི་དེ་རིང་རྙོག་དྲ་དང་འབྲེལ་བའི་ཐོག་ནས་ཡང་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་རེད་ཟེར་ད་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ཕྱོགས་གཉིས་ཆ་གི་ནས་ལམ་སང་ད་དཀའ་ངལ་དེ་གང་ལྟར་རྦད་དེ་ད་མཚམས་སུ་རོགས་གང་ལྟར་ཅིག་བཞག་དགོས་རེད་ཟེར་བ། ཨ་ནི་དེ་བཞག་པ་ཙམ་མ་ཟད་གང་ལྟར་ད་ལྟའི་ཆར་གང་ལྟར་ཕན་ད། གྷ་ཟ་གི་ནང་ལ་དེ་རེད། ད་གྷ་ཟ་གི་མི་མང་ལ་ཉི་མ་ཉི་མ་འགེལ་དགོས་ཀྱི་གང་ལྟར་ཅིག་ཅ་ལག་དབོར་དགོས་རེད་བ། འོ་དེ་གང་ལྟར་ད་ཅ་ལག་དེ་རྦད་དེ་ཏག་ཏག་དབོར་ཐུབ་པ་བྱེད་དགོས་ཡིན་ན་རེད། གང་ཡིན་ན་རེད། མ་དེ་ག་ལ་ཚང་མ་གི་ད་རྒྱབ་སྐྱོར་སོགས་བྱེད་དགོས་རེད་ལབ་མཁན་དེ་འདྲ་གང་ལྟར་བས་རྒྱ་ནག་གི་དེ་རེད་ད་སྐད་ཆ་སོགས་བཤད་བཞིན་རེད་བ། ཨ་ནི་སྐད་ཆ་དེ་བཤད་པ་ཙམ་མ་ཟད་ཨ་ནི་ད་ལྟ་དེ་ཚོ་ལ་གང་ལྟར་རྒྱ་ནག་གི་དེ་རེད་ད་སྐུ་ཚབ་གལ་ཆེ་ག་ལ་གང་འཚམ་ཅིག་ད་བས་ཡིན་ད་ཁ་ཆེ་ལུང་པ་ན་བཏང་ཚར་བཞིན་རེད་བ། ད་དཔེར་ན་ད་ང་ཚོ་ཁ་ཆེ་ལུང་པ་གི་དེ་ད་ཀ་ཏར་དེ་ཚོ་རྒྱལ་ཁབ་དེ་ནང་འགྲོ་བྱས་ནི་ཕེ་དེ་རེད་གི་ད་ཀ་ཏར་གི་དེ་རེད་ད་ང་ཚོ་མཐོ་རིམ་གི་དཔོན་རིགས་ཚོ་ཐུག་ཡ་གཅིག་རེད། ནི་དེ་ཙམ་མ་ཡིན་པ་གང་ལྟར་ད་རྒྱལ་ཁབ་ག་ལ་གང་འཚམ་འགྲོ་ཤར་བ། འོ་དེ་ཚོ་ཤུལ་ལ་གང་ལྟར་ད་ལྟའི་ཆར་ད་ལྟ་རྒྱ་ནག་གི་ངོས་ནས་ཡང་ཏིག་གང་ལྟར་བར་འདུམ་ཟེར་བ་རྒྱ་གར་དེ་རེད་ཐབས་ཤེས་ཅིག་བྱེད་བསྡད་ཤར་བ། ད་དེ་ཡང་དེ་ད་ཏིག་སེ་ཡང་རྒྱ་ནག་དེ་གལ་ཆེ་བོ་ག་རེ་ཆགས་ཟེར་ན་ད་དེ་ད་ང་ཚོ་རྒྱ་ནག་གི་ངོས་ནས་ད་ལྟ་ཁ་སང་དུ་ད་ང་ཚོ་ཨི་རན་དང་ད་ཨི་ཟི་རལ་གཉིས་དཀྱིལ་མ་ལ་དེ་རེད། ཁ་སང་ཨི་རན་དང་ད་འདི་སའུ་ཏི་གཉིས་ཀྱི་དཀྱིལ་མ་ལ་དེ་རེད་གི་ད་གང་ལྟར་བར་འདུམ་སོགས་རྒྱབ་བྱས་ནི་ཁོ་གཉིས་དཀའ་ངལ་ཏིག་སེ་སྐྱོ་རུ་ཆགས་རུ་བ། འོ་དེ་ཙམ་མ་ཡིན་པ་ནི་ད་ལྟ་དེ་གི་རྗེས་ནས་ནི་རྒྱ་ནག་གི་ངོས་ནས་ཡང་ད་ལྟ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་གང་ལྟར་དཀའ་ངལ་དེ་ཡང་ད་སེལ་དེ་གང་ལྟར་ད་ཐབས་ཤེས་ཀྱི་གང་ལྟར་ད་ལྟའི་ཆར་ཁ་སང་དུ་བྱེད་ཀྱི་ལ་རུ་བ། འོ་དེ་ན་ད་ད་ལྟའི་ཆར་ཡང་རྒྱ་ནག་གི་ངོས་ནས་དེ་གང་ལ་ཅིག་བྱས་པ་ན་ནི་བྱེད་ཐུབ་པའི་ད་དེ་འདྲའི་གང་ལྟར་ཏིག་ཁོ་ཚོ་ལ་གོ་སྐབས་སུ་ར་ཡོད་པའི་དེ་འདྲའི་གང་ལྟར་ད་ཅིག་གནས་སྟངས་འདྲ་བོ་ཞིག་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ལྟ་དེ་ཚོ་ལ་གང་ལྟར་རྒྱ་ནག་གི་ངོས་ནས་དེ་འདྲ་ཁ་ཆེ་ལུང་པ་ནང་ལ་ད་ཟིན་པའི་ད་སྲིད་ཇུས་དེ་ག་རེ་ཡིན་ལབ་ན་ད་དེ་ད་ང་ཚོ་སྔོན་མ་ཨ་རི་གིས་ཟིན་པ་ནང་ལྟར་གྱི་བས་དམག་ཁོ་རང་རྒྱ་གར་དང་དེར་དམག་མི་བཏང་ཡ་དེ་ཙམ་མ་ཡིན་པ་དེ་ལས་ལྡོག་སྟེ་རྒྱ་ནག་གི་བས་དེ་འཆར་གཞི་དེ་ད་དེ་དཔལ་འབྱོར་དང་ཨ་ནི་ཞི་བའི་གི་ཐོག་ནས་ག་ད་ཕི་ན་ད་ཡར་རྒྱས་དང་དེ་རིགས་ཀྱི་ཐབས་ཤེས་ཅིག་བྱེད་ཀྱིན་འདུག་དེ་རིགས་ག་ད་ད་རྒྱ་ནག་གི་རྣམ་འགྱུར་སྟེང་གི་ད་ཅི་ད་བྱེད་ཀྱི་ཡིན་ན་མེད་ག་ད་ཁོང་ཚོ་གི་ད་ང་ཚོ་ཨིན་ཇི་སྐད་ནང་མ་སོང་ན་ཌི་པི་ལོ་མེ་སི་ལབ་རོ། ཡང་མིན་ན་ཁོང་ཚོ་གི་ག་ད་འབྲེལ་བ་ཞིག་འགྲེལ་བཤད་འབྲེལ་བ་བཞག་སྟངས་དེ་འདྲ་རོ། འོ་དེ་ནང་ད་གི་ད་དེ་ཆ་རྒྱ་ནག་གི་ནས་ད་གང་ད་བས་ད་པེ་ལི་སི་ཐན་དང་ད་ཨི་ཟི་རལ་གི་དཀའ་ངལ་དེ་སེལ་གི་དེ་རིགས་ཐབས་ཤེས་རོ་ཅིག་བྱེད་དུ་རོ། ཡིན་ན་ད་བྱས་པ་ནང་ད་གི་ད་སེལ་ཐུབ་གི་མེད་དེ་ང་ཚོ་ད་རྗེས་ལ་ལྟ་ཡ་རོ་ཅིག་ཆགས་བསྡད་ཤག་རོ། དེ་ཆ་ད་དེ་ནི་ཡང་དེ་ད་ང་ཚོ་ཏིག་ཡང་གནས་ཚུལ་གལ་ཆེ་བོ་ཞིག་ཡང་ང་ཚོ་ག་རེ་གོ་ཚུལ་འདུག་ལ་འདུག་ལ་ད་དེ་དང་ད་ང་ཚོ་ད་དེའི་ཆ་ལ་ད་ང་ཚོ་ད་གང་ད་ཨི་ཟི་རལ་དང་ད་ང་ཚོ་ཧ་མ་སི་གི་ད་གང་ད་དམག་དེ་ཡིན་ནའང་རེད། ཡང་ད་ང་ཚོ་ད་ཨི་ཟི་རལ་དང་གང་ད་ད་གྷ་ཟ་ཡི་གང་ད་རྙོག་དྲ་དེ་ཤུགས་ཆེ་རུ་ཞེ་བོ་ཞིག་གང་ད་ཅིག་འགྲོ་དེ་རེད་བ། འོ་དེ་འདྲའི་སྐབས་སུ་ད་གང་ད་ཕེ་ཡང་ད་གང་ད་ད་ཐ་མ་འུ་ཐུག་ན་ནི་གྷ་ཟ་ནང་ལ་གང་ད་དམག་ཤོར་ན་གང་ད་མི་མང་དཀྱུས་མ་ཞེ་བོ་མྱང་གི་རེད་བ། འོ་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ད་ད་མདང་དགོང་ད་ང་ཚོ་སྤྱི་ཟླ་10པའི་ཚེས་21ད་ད་གཟའ་སྤེན་པ་གི་ཉིན་དེ་ལ་ད་ང་ཚོ་ཨི་ཇིབ་ཀྱི་ནང་ལ་དེ་རེད་ད་ང་ཚོ་ད་རྒྱལ་སྤྱིའི་གི་དེ་རེད་ཚོགས་འདུ་འདྲ་བོ་ཅིག་གང་ད་གལ་ཆེ་བོ་ཅིག་ཚོགས་ཡོད་རེད་བ། ད་དེ་ཡང་དེ་ད་ད་དེ་ནང་ལ་ད་ང་ཚོ་ད་ཨ་ཧྥི་རི་ཀ་གི་དེ་རེད་ད་རྒྱལ་ཁབ་དེ་ཚོ་གི་སྲིད་འཛིན་ག་ལ་གང་འཚམ་ཅིག་སླེབས་ནི་དེ་ཙམ་མ་ཡིན་པ་ད་ཁ་ཆེ་ལུང་པ་གི་སྲིད་འཛིན་འདྲ་བོ་ད་ནི་གང་ད་ད་ང་ཚོ་དེ་ད་ནུབ་ཕྱོགས་ཀྱི་དེ་རེད་གང་ད་ད་སྲིད་འཛིན་སྲིད་བློན་ག་ལ་གང་འཚམ་ཅིག་ད་ཕྱི་སྲིད་བློན་ཆེན་སླེབས་ཅིག་གང་ད་ཕེ་ཁོང་ཚོ་ཚོགས་འདུ་འདྲ་བོ་ཅིག་གང་ད་ཚོགས་ཡོད་རེད་བ། འདི་གི་ཚོགས་འདུ་ཚོགས་པའི་དམིགས་ཡུལ་དེ་གང་ད་ད་གང་ད་ཁོ་གཉིས་དཀའ་ངལ་དེ་གང་ད་ད་སེལ་ཆེད་དུ་འདྲ་བོ་ཅིག་ཚོགས་ཡོད་རེད་བ། ད་ཡིན་ན་ཚོགས་འདུ་ཚོགས་པ་ནང་ལྟར་གྱི་དེ་རེད་ད་ཐ་མ་ཚོགས་འདུ་མཇུག་སྒྲིལ་བའི་སྐབས་སུ་དེ་འདྲ་གི་ད་འབྲས་བུ་སོགས་ཅིག་གང་ཡང་ཅིག་ཐོན་མི་འདུག་རེད་བ། ད་དེ་ཡང་རྡོག་རྡོག་གང་ལྟར་ཕེ་ཚོགས་འདུ་ཚོགས་པའི་ནང་ལ་འཛུལ་ཞུགས་བྱེད་མཁན་གྱི་རྒྱལ་ཁབ་དེ་ཚོ་ངོས་ནས་ད་ད་ལྟ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་སྒང་ལ་ལྟ་སྟངས་འདྲ་མ་འདྲ་ཞེ་པོ་ཡོད། ད་དཔེར་ན་ད་དེ་ད་ཁ་ཆེ་ལུང་པ་ད་མང་ཆེ་བ་ཞིག་གང་ལྟར་ད་ཨི་ཟི་རལ་གྱི་བྱེད་སྟངས་དེ་ཏིག་ཏིག་ད་འགྲིག་གི་མི་འདུག་ལབ་མཁན་དེ་ཤུགས་ཆེ་བོ་སླེབས། ད་དུང་བྱས་ནས་གང་ལྟར་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གྱི་གང་ལྟར་ད་ལྟ་དེ་ཚོ་ལ་ད་ཨི་ཟི་རལ་གྱི་བྱེད་སྟངས་དེ་ད་ང་ཚོ་ཧ་མ་སི་ཏག་ཏག་བཟོ་ཡ་ཙམ་མ་ཡིན་པ་གང་ལྟར་གྷ་ཟ་ནང་ལ་ཡོད་རྒྱུ་གང་ལྟར་མི་མང་དཀྱུས་མ་ཚང་མ་ལ་གང་ལྟར་ད་ཕེ་ཁོང་ཚོ་ཡིས་ད་གང་ལྟར་ད་ཁས་ལེན་སོགས་བློ་འདུག་ལབ་མཁན་དེ་འདྲ་བཤད་ཀྱི་རེད་བ། འོ་དེ་ནང་དེ་གང་ལྟར་ཁོང་ཚོ་ཡིས་དེ་འགྲིག་གི་མི་འདུག་ལབ་མཁན་དེ་འདྲ་གང་ལྟར་ཕེ་བསམ་ཚུལ་ཤུགས་ཆེ་བོ་ཅིག་གང་ལྟར་སླེབས་བསྡད་ཡོད་རེད་བ། ད་ཡིན་ན་ཕར་ཕྱོགས་དེ་ལ་ད་ལྟ་ང་ཚོ་དེ་དཔེར་ན་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ད་དཔེར་ན་ད་ལྟའི་ཚོགས་འདུ་ནང་ལ་ད་ལྟ་ང་ཚོ་འཇར་མ་ནི་གི་ད་ལྟ་ཕྱི་སྲིད་བློན་ཆེན་ཡང་སླེབས་རེད་བ། འོ་དེ་ལ་སོང་ད་ལྟ་འཇར་མ་ནི་གི་ཕྱི་སྲིད་བློན་ཆེན་དེ་ཚོ་སྐད་ཆ་ག་རེ་བཤད་རེད་ཟེར་ད་གང་ལྟར་འདི་ལ་ད་ག་ད་ཨི་ཟི་རལ་ལབ་མཁན་དེ་གང་ལྟར་རྒྱལ་ཁབ་ཡིན་ན་རེད། གང་ལྟར་དེ་མི་རིགས་དེ་ལ་གང་ལྟར་སོ་སོ་སྲུང་སྐྱོབ་བྱེད་དེ་རིགས་ཀྱི་ད་ཐོབ་ཐང་དེ་གཙང་མ་གཙང་རྐྱང་ཞིག་གང་ལྟར་ཡོད་རེད་ཟེར་བ། འོ་དེའི་སྐབས་སུ་གང་ལྟར་ཨི་ཟི་རལ་གྱི་ངོས་ནས་གང་ལྟར་གྷ་ཟ་ནང་ལ་ཡོད་རྒྱུ་གང་ལྟར་ཧ་མ་སི་གང་ལྟར་ཏག་ཏག་བཟོ་ཡ་དེ་གང་ལྟར་འགྲིག་གི་རེད་དོ་དེ་འདྲའི་གང་ལྟར་ཕེ་ད་ཁོ་བསམ་ཚུལ་ཞིག་སླེབས་བསྡད་རེད་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་ཕྱོགས་གཉིས་ཆ་གི་ལྟ་སྟངས་ལོགས་ཀ་སླེབས་སྐབས་སུ་ཨ་ནི་དཀའ་ངལ་ད་ལྟ་དེ་གང་ལྟར་ད་སེལ་ཁག་པོ་ཡིན་ན་རེད། ཡང་གང་ཡང་མ་ནས་ཡིན་ན་གང་ལྟར་མཐའ་མ་དེ་ལ་གང་ལྟར་དེ་ཕེ་གང་ལྟར་ད་མཉམ་རུབ་ཀྱི་དེ་རིགས་གང་ལྟར་ཕེ་ཁོང་ཚོ་ཡི་ད་གྲོས་གཞི་སོ་ར་ཅིག་གས་བཞག་ཐུབ་མི་འདུག་རུ་འོ། ད་ཡིན་ན་གང་ལྟར་དེ་འདྲ་ཡི་དཀའ་ངལ་སེལ་སྒང་ལ་དེ་འདྲ་གྲོས་གཞི་བཞག་ཐུབ་མི་འོ་ན་གང་ལྟར་ད་ཁོང་ཚོ་གི་ཏིག་ཡག་གི་ཕྱོགས་དེ་ག་རེ་བྱེད་འདུག་རེད་ཟེར་ད་དེ་ད་ང་ཚོ་ད་ལྟ་གྷ་ཟ་ནང་ལ་གང་ལྟར་ཉི་མ་ཉི་མ་ལ་གང་ལྟར་འགེལ་དགོས་རྒྱུ་ཅ་ལག་དབོར་ཡ་ཅིག་འདུག་བ། འོ་དེ་ག་ལ་གང་ལྟར་ཚང་མ་གི་གང་ལྟར་ད་ཤུགས་སུ་རྒྱག་ཡ་དང་ཡང་མིན་ན་གང་ལྟར་ད་དེ་ག་ལ་ཚང་མ་གང་ལྟར་མི་ཏིང་སུ་ར་བྱུང་དེ་གང་ལྟར་ད་གནས་ཚུལ་འདྲ་བོ་ཅིག་ཡོང་བསྡད་ཤག་རོ། འོ་དེར་སོང་ད་གང་ལྟར་ག་རེ་ཡིན་གང་ལྟར་མདང་དགོང་ད་ཕེ་ད་ང་ཚོ་ཨི་ཇིབ་ཀྱི་ནང་ལ་དེ་རེད་ད་ང་ཚོ་ཚོགས་པའི་ཚོགས་འདུ་ནང་ལ་ཞེ་དྲག་གི་དེ་རེད་འབྲས་བུ་ཟེར་གལ་ཅིག་ཐོན་མི་འདུག་རོ། དེ་བཞིན་ད་དེ་ནི་ཡང་དེ་ང་ཚོ་ཏིག་ཞིག་ཡང་གནས་ཚུལ་གལ་ཆེ་བོ་ཞིག་ཡང་ང་ཚོ་ག་རེ་གོ་ཚུལ་དུ་ལ་དེ་དང་དེ་ཡང་མདང་དགོང་དུ་ང་ཚོ་ཨི་ཟི་རལ་གྱི་དེ་སྲིད་བློན་དེ་ད་བེན་ཇ་མིན་ནེ་ཐན་ཡ་ཧུ་དེ་དེ་ཡང་ཕེ་ང་ཚོ་དེ་ག་རེ་ཟེར་དེ་ད་གྷ་ཟ་གི་ནང་ལ་དེ་འདྲའི་ག་ས་དེ་ལེ་པེ་ནན་དང་ད་ལྟ་ང་ཚོ་དེ་ཨི་ཟི་རལ་གྱི་དེ་རེད་ས་མཚམས་ཀྱི་ནང་ལ་ཡོད་དེ་རེད་དམག་མི་ཁ་ཤས་དང་ལ་ཡང་དེ་རེད་ཁོ་རང་འཚམས་གཟིགས་སུ་རོ་ཅིག་གང་ལྟར་ཕེ་ཅིག་འགྲོ་ཤེར་བ། ད་དེ་ཡང་འགྲོ་གི་གནད་འགག་གང་ལྟར་ད་དེའི་ཆེད་ལ་ཕེ་ནང་ལ་གང་ལྟར་ཏིག་དཀའ་ངལ་ད་ཤུགས་ཆེ་རུ་རེད་གང་ལྟར་ད་འགྲོ་དེ་འདུག་བ། འོ་དེ་རེད་ད་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ཡང་མདང་དགོང་ད་ཁོ་རང་ཕེ་ནང་ལ་ད་དེ་འདྲའི་འཚམས་གཟིགས་སུ་རོ་ཅིག་གང་ལྟར་འགྲོ་ཡ་ཅིག་ཆགས་ད་ཤེར་བ། དེ་བཞིན་ད་དེ་ཡིན་དུས་གང་ལྟར་ད་ལྟའི་ཆར་ད་ང་ཚོ་ད་ཨི་ཟི་རལ་གྱི་ནས་དེ་རེད་གྷ་ཟ་ནང་ལ་གང་ལྟར་ད་གཏོར་སྐྱོན་བཏང་ཡ་ད་གང་ལྟར་གྷ་ཟ་ནང་ལ་ཁོང་ཚོས་གང་ལྟར་ད་ཉི་མ་ཉི་མ་ལ་གང་ལྟར་ཕེ་ད་ཅིག་ལས་འགུལ་སྤེལ་རེད་བ། འོ་དེ་ལས་འགུལ་སྤེལ་དང་འབྲེལ་བའི་ཐོག་ནས་དེ་ད་མདང་དགོང་ད་ང་ཚོ་ཨི་ཟི་རལ་གྱི་དེ་རེད་བདེ་སྲུང་བཀའ་བློན་གྱི་ནས་དེ་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ཡི་འདུག་ལབ་ན་ད་གང་ལྟར་ གང་ལྟར་ད་ལས་དེ་ད་ང་ད་ལྟ་ཨི་ཟི་རལ་གྱི་ངོས་ནས་དེ་རེད་གྷ་ཟ་ནང་ལ་བཙན་འཛུལ་བྱས་ཡིན་ན་རེད། གང་ལྟར་ཡང་མིན་ན་གང་ལྟར་གྷ་ཟ་ནང་ལ་ཁོང་ཚོ་གི་ད་ཕེ་ད་ཅིག་འཆར་གཞི་བཏིང་གི་རེད་བ། འོ་དེའི་འཆར་གཞི་དེ་ལེགས་འགྲུབ་ཡོང་བ་ལ་ཕལ་ཆེར་ད་ཟླ་བ་ཁ་ཤས་ཤིག་ད་འགོར་གི་རེད། གང་ལྟར་ཁོ་རང་དེ་རེད་ཕེ་སྐད་ཆ་ཞིག་བཤད་རེད་བ། ཨ་ནི་ཟླ་བ་ཁ་ཤས་ཙམ་མ་ཡིན་པ་དེ་ཏིག་ཁག་པོ་ཡང་ཡག་རེད་ཚོ་དེ་བཤད་རེད་བ། ད་ཡིན་ན་གང་ལྟར་ཟླ་བ་ཁ་ཤས་འགོར་ར་ཡང་གང་ལྟར་མཐའ་མ་ང་འབྲས་བུ་དེ་ང་ཚོ་ཨི་ཟི་རལ་ལ་ཐོབ་གི་རེད་ཏོག་ཏོག་ཡིན་ན་རེད། ཡང་མིན་ན་གང་ལྟར་ད་མཐའ་མ་དེ་ལ་གང་ལྟར་ཧ་མ་སི་ལབ་མཁན་གྱི་ད་དམག་མི་ཚོགས་པ་དེ་གང་ལྟར་ད་མཐོང་ཡ་མེད་པ་ཅིག་ཆགས་ཀྱི་རེད། དེ་འདྲའི་གང་ལྟར་ཕེ་ད་ཅིག་སྐད་ཆ་གལ་ཆེ་བོ་བཤད་འདུག་བ། བཤད་འདུག་བ། འོ་དེ་ཤུགས་ལ་གང་ལྟར་ད་ངས་ལ་བཤད་བ་ནང་ལྟར་གྱི་གང་ལྟར་ད་ཨི་ཟི་རལ་གྱི་གང་ལྟར་འཆར་གཞི་དང་དམིགས་ཡུལ་དེ་གང་ལྟར་ཧ་མ་སི་གང་ལྟར་ཏག་ཏག་བཟོས་འདྲ་བོ་ཅིག་རེད་ཤག་ད་དེ་བྱས་ད་དེ་ང་ཚོ་མཐའ་མ་ད་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་འདུག་ལ། ད་དེ་ད་ང་ཚོ་ད་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་ང་ཚོ་གྷ་ཟ་གི་ནང་ལ་ད་དེ་རེད་བཙན་འཛུལ་བྱེད་སྟངས་འདྲ་བོ་ཅིག་རེད་བ། འོ་དེ་བྱེད་སྟངས་ཀྱི་ཐབས་ཇུས་དང་དེ་གི་འཆར་གཞི་དེ་ག་འདྲ་འདྲ་བོ་ཡིན་མིན་སྐོར་ལ་ད་ཐུང་ཐུང་ཅིག་གོ་ཚུལ་ཟེར་བ། ད་དེ་ཡང་ད་དེ་ཅིག་ལ་གང་ལྟར་ཨི་ཟི་རལ་གྱི་ངོས་ནས་བཙན་འཛུལ་བྱས་ད་དེ་ད་ང་ཚོ་གྷ་ཟ་བྱང་ཕྱོགས་ནས་གང་ལྟར་དེ་བཙན་འཛུལ་བྱས་དེ་རེད་ཤག་རེད་བ། ད་དེ་ཡང་དཔེར་ན་ད་ལྟའི་ཆར་ལ་ད་ང་ཚོ་ཨི་ཟི་རལ་གྱི་དེ་རེད་ད་ང་ཚོ་ཊེང་འདྲ་བོ་དང་ལྕགས་ཁྲབ་འཁོར་ལོ་དང་ད་མཚོན་ཆ་དང་གང་ལྟར་དམག་མི་མང་ཆེ་བ་དང་གང་ལྟར་ཕའི་ཕྱོགས་དེ་ཚོ་ལ་གང་ལྟར་ཅིག་དབོར་ཤག་རེད་བ། འོ་ད་སོང་གང་ལྟར་ཁོང་ཚོ་གི་ད་ཕའི་བཙན་འཛུལ་དང་པོ་ཕའི་ནས་གང་ལྟར་བྱས་རེད་ཤག་འོ་ད་དེའི་བྱེད་སྟངས་ལྟ་བ་ན་ད་ལྟ་ད་ང་ཚོ་ད་ལྟ་ན་ནིང་ད་ལྟ་2022ཀྱི་སྐབས་སུ་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གང་ལྟར་བཙན་འཛུལ་ཅིག་བྱས་རེད། ད་བཙན་འཛུལ་དེ་ཡང་ང་ཚོ་ཕྱོགས་གསུམ་ནས་སླེབས་རེད། ད་ལྟ་ང་ཚོ་བྱང་ཤར་ལྷོ་གསུམ་ཆ་ནས་སླེབས་རེད་བ། འོ་དེ་འདྲ་བོ་ཞིག་ད་ལྟའི་ཆར་ཨི་ཟི་རལ་གྱི་ངོས་ནས་བྱེད་ཡས་ཀྱི་དེ་རེད་ད་ཐབས་ཤེས་ཤིག་བཏིང་གི་ཐབས་ཤེས་ཤིག་བཏིང་གི་མེད་རེད་བསམ་དེ་རེད་གནས་སྟངས་རེད་ཤག་བ། ད་དེ་ཡང་དང་པོ་དེ་ལ་ང་ཚོ་གྷ་ཟ་བྱང་ཕྱོགས་ནས་གཅིག་འཛུལ། ཨ་ནི་ཤར་ཕྱོགས་ནས་གཅིག་འཛུལ། ཨ་ནི་ཕར་ཕྱོགས་ད་ལྟ་ང་ཚོ་ད་ནུབ་ཕྱོགས་ལ་ད་དེ་ཡར་ང་ཚོ་ད་ལྟ་དེ་མེ་རི་ཊན་མཚོ་ཡར་བ། འོ་དེ་ནས་ཚུར་འཛུལ་བྱས་ཨ་ནི་ག་ལེ་ག་ལེ་འཛུལ། ཨ་ནི་འཛུལ་ཚར་རེ་གང་ལྟར་ཕེ་གཅིག་ད་གྷ་ཟ་བྱང་ཚང་མ་མཐའ་སྐོར་ཚར་བའི་སྐབས་སུ་ཨ་ནི་ད་ཨི་ཟི་རལ་དམག་མི་ཁོ་རང་ནང་ལོགས་ལ་འཛུལ། ཨ་ནི་ཕེ་ནང་ལོགས་ལ་ད་ཕེ་ད་ང་ཚོ་བྱང་ཕྱོགས་ལ་ད་ཧ་མ་སི་གི་ད་དམག་མི་ལྟེ་གནས་དང་ད་དམག་དཔོན་ཚོ་དང་གལ་ཆེ་རེད་བ། འོ་དེ་ཚོ་ཚང་མ་བས་དེ་ད་ཟིན་མེད་ཀྱི་བཟོ་རེད་ན་ཡང་དེ་རེད་ད་ང་ཚོ་བསད་རེད་བ། ད་ཅི་ད་དེ་མིན་ལ་ད་དེ་ལ་ང་ཚོ་ད་སྔོན་མ་ད་ཨ་རི་ཁྱེར་ན་དེ་རེད་ད་ང་ཚོ་ཨི་རག་དང་ད་ཨབ་གྷ་ནི་སི་ཐན་དེ་ཚོ་ད་དེ་འདྲའི་འཆར་གཞི་ཤུགས་ཆེ་བོ་སྤེལ་དགོས་ཚུལ་དེ་ལ་དཔེར་ན་ང་ཚོ་སྤེལ་སྟངས་ཁ་ཅིག་འདི་ལ་ང་ཚོ་ཁ་ཤས་ལ་དེ་རེད། ཀིལ་མི་ཤིན་འདྲ་བོ་དང་ཡང་མིན་ཁ་ཤས་ལ་ཀེབ་ཅར་ད་མི་ཤིན་འདྲ་བོ། འོ་དེ་ནང་ད་གི་ད་ད་ལས་ད་ཨི་ཟི་རལ་གྱི་དེ་ཕལ་ཆེར་ཀིལ་མི་ཤིན་རེད་ཤག་ད་ང་ཚོ་ཀིལ་མི་ཤིན་ནས་སྐབས་སུ་ད་ད་ལས་ཕེ་གང་ད་ད་ཧ་མ་སི་དམག་དཔོན་ཚོ་ཡོད་ན་བས་དེ་ད་ཟིན་མེད་ཙམ་མ་ཡིན་པ་ཐད་ཀར་བསད་དེ་རེད་ག་ད་འཆར་གཞི་བཏིང་ཡས་ཉེན་ཁ་ཡོད་ལ་བ། འོ་དེར་སོང་ད་ག་ད་ཁོང་ཚོ་ཡི་ད་གང་ད་མཐའ་སྐོར་ས་ཞིག་ལ་ཨ་ནི་དེ་འདྲ་འདྲ་བོ་བྱེད་རེད་བ། འོ་དེ་གི་རྗེས་ཡིན་ནི་ཨ་ནི་ད་ང་ཚོ་གོམ་པ་དང་མ་སོ་གསུམ་པ་དེ་ད་ཕེ་ནང་ལ་ཡོད་རྒྱུ་དེ་ད་ང་ཚོ་ཊ་ནལ་ལ་ཡོད་བ། ང་ཚོ་ས་འོག་ལ་ཡོད་ད་ང་ཚོ་ཁ་ལ་ད་དེ་ས་དོང་རོ་ལ་རོ་ང་ཚོ་ས་ཕུག་ལ་རོ་བ། འོ་དེ་འདྲ་དང་ལ་ད་འཛུལ་བྱས་ཨ་ནི་ཕེ་ནང་ལ་ཡོད་རྒྱུ་དེ་གང་ད་ཏག་ཏག་བཟོ་དེ་འདྲ་གང་ད་ཕེ་ཁོང་ཚོ་གི་གང་ད་འཆར་གཞི་འདྲ་བཏིང་ངེས་ད་དེ་འདྲ་ཅིག་གང་ད་ཡར་ད་དེ་ད་དེ་ཆ་ལ་དེ་འདྲ་གང་ད་འགྲེལ་བཤད་རྒྱག་ཅིག་རྒྱག་ཉན་ཡོང་དེ་དུ་འོ། འོ་ད་སོ་ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་ལྟའི་ཆ་ལ་ཕེ་ཡིན་ན་ད་ང་ཚོ་ཨི་ཟི་རལ་གྱི་དེ་རེད་གང་ལྟར་ད་འཆར་གཞི་དེ་གང་ལྟར་བཏིང་དང་བཏིང་བཞིན་པའི་གང་རེད་ཤག་འོ་ཨ་ནི་ད་བཏིང་ང་ནང་ད་གི་ད་གང་འདྲ་འདྲ་བོ་ཅིག་བྱེད་ཐུབ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་ཆ་ད་དེ་ཡིན་ཙང་ང་ཚོ་མཐའ་མ་ད་ང་ཚོ་གལ་ཆེ་བོ་ཞིག་ད་ཡང་ག་རེ་འགོ་ཚུགས་འདུག་ལ་ད་དེ་གང་ལྟར་ད་ད་ལྟ་བར་དུ་གང་ལྟར་ཁོ་གཉིས་དེ་ད་ཁ་སང་ད་ང་ཚོ་སྤྱི་ཟླ་10པའི་ཚེས་7ནས་འགོ་བཙུགས་རྗེས་ད་དེ་རིང་ད་ང་ཚོ་ཚེས་23ལ་ན་ད་བར་དེ་ཉི་མ་ག་ལ་གང་འཚམ་འགྲོ་རེད་བ། འོ་ད་དེའི་ནང་ལ་གང་ལྟར་ད་ད་མི་མང་གི་གྲོངས་ཚད་ནི་ད་ལྟ་ང་ཚོ་ད་པེ་ལི་སི་ཐན་གྱི་ད་མི་མང་ཕལ་ཆེར་4600ཙམ་གྲོངས་ཚར་ཤག་ཨ་ནི་ད་ལྟ་ཨི་ཟི་རལ་གྱི་ད་1400ཙམ་གང་ལྟར་ཅིག་གྲོངས་ཚར་ཤག་རེད་བ། ཨ་ནི་དེ་མཉམ་ད་ལྟ་ད་ང་ཚོ་ད་ལྟ་པེ་ལི་སི་ཐན་གྱི་མི་མང་4600དང་གང་ལྟར་དེ་ཚོ་ད་ལྟ་གྲངས་ཚད་དུ་དུང་ད་ལྟ་ཞེ་དྲག་ཞེ་དྲག་ཅིག་ཁོ་ལམ་སང་བས་དེ་ར་སྤྲོད་དེ་ར་གལ་ཆེ་ཐུབ་མི་འདུག་དེ་ག་རེ་ཟེར་ན་ད་ལྟ་གནས་ཚུལ་ཚང་མ་ཡང་ཁོ་ན་ཕྱོགས་སོ་སོ་ལོགས་ཀ་བསྟན་དེ་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཏིག་གང་ལྟར་ད་ལམ་སང་དེ་གཙང་མ་གཙང་རྐྱང་ད་ར་སྤྲོད་བྱེད་ཐུབ་ཡ་མི་འདུག་དེ་གང་ལྟར་ད་གང་ལྟར་ད་ལྟའི་ཆ་ལ་དཀའ་ངལ་ཡི་ད་གང་ལྟར་ད་གནས་སྟངས་རོ་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ད་ལྟ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་འོ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནང་སོན་དེ་རིང་གནས་ཚུལ་གལ་ཆེ་བོ་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་གིན་སོང་ཨ་ནི་ཚང་མ་ཅིག་གཟིགས་རོགས་བྱེད་ནི་འོ། དེ་བྱས་ད་དེ་རིང་འདི་མཉམ་དེ་ད་ངས་རང་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡང་དེ་རིང་བརྙན་ཐུང་ཅིག་ཨ་ནི་དེ་སྐབས་སུ་ཡང་དེ་ཅིག་གཟིགས་རོགས་བྱེད་རོགས། ཡང་དེ་མ་གཏོགས་ཡང་